རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། འཛམ་གླིང་ཡོངས་སུ་ཏོག་དབྱིབས་ནད་དུག་ཁྱབ་ནས་ལོ་གཉིས་འགྲོ་བཞིན་པའི་སྐབས་འདིར། སླར་ཡང་ཨོ་མི་ཁྲོན་ཞེས་འབོད་པའི་ཏོག་དབྱིབས་ནད་དུག་གསར་པ་ཞིག་ཁྱབ་ཀྱི་ཡོད་པའི་ཉེན་ཚབས་དང་སྔོན་འགོག་བྱེད་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཇོན་སི་ཧོབ་ཀིན་སི་སློབ་གྲྭ་ཆེན་མོའི་སློབ་དཔོན་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་ཕེབས་ཡོད། ཨེམ་ཆི་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་དུག་ཁྱབ་ཀྱི་ཡོད་པའི་སྐབས་འདིར། ད་ལྟ་ཡང་ཅིག་ཉེ་ཆར་ད་ལྷོ་ཨ་ཧྥེ་རི་ཁ་ནས་ཨོ་མི་ཁྲོན་ཟེར་བའི་དེ་འདྲ་ཏོག་དབྱིབས་ནད་དུག་གསར་པ་ཅིག་ཁྱབ་ཀྱི་ཡོད་པ་འདི་ད་འདིའི་ཉེན་ཚབས་ཆེ་ཆུང་དེ་ད་ཅིག་ཞིབ་འཇུག་ར་དེ་འདྲ་བྱས་ཡོང་དུས་ཅིག་ཉེན་ཚབས་ཆེ་ཆུང་ག་འདྲ་ར་ཅིག་ངོས་འཛིན་གནང་གི་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། ད་ཨོ་མི་ཁྲོན་འདི་བརྡབ་གསིག་ཤུགས་ཆེན་པོ་བཏང་ཡོད་རེད། ད་ཁོ་ལ་ཡ་སྔོན་གྱི་ནད་འབུ་ཅིག་ཡོད་རེད་བ། ཌེལ་ཊ་ཟེར་གྱི་རེད་བ། འདི་དང་ད་ལྟ་ཨོ་མི་ཁྲོན་འདི་གཉིས་བར་དུ་ཁྱད་པར་ཤུགས་ཆེ་ཅིག་ག་རེ་འདུག་ལབ་དུས། ད་དང་པོ་དེ་མི་ཧ་མ་གོ་མཁན་ཚོ་ལ་ངོ་སྤྲོད་བྱས་པ་ཡིན་ན། ཨོ་མི་ཁྲོན་འདི་ད་ལྟ་ཏོག་དབྱིབས་ཀྱི་ནད་འབུ་གི་དབྱེ་ན་གཅིག་ཆགས་བསྡད་ཀྱི་ཡོད་རེད། ཏོག་དབྱིབས་ཀྱི་ནད་འབུ་འདི་ཡང་སེ་ཡང་སེ་ཁོ་ངོ་བོ་དེ་འགྱུར་འགྲོ་གི་འདུག་བྱས་ཙང་ཨོ་མི་ཁྲོན་འདི་སྔོན་མ་གི་ཏོག་དབྱིབས་ཀྱི་ནད་འབུ་ལས་ཁོ་ད་ཡང་ངོ་བོ་ཤུགས་ཆེན་པོ་ཅིག་འགྱུར་བའི་རྣམ་པའི་གི་འབུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཏོག་དབྱིབས་ནད་འབུ། ད་དེ་ལ་ཡ་བཟང་ཕྱོགས་ཅིག་འདུག་སྡུག་ག་ཅིག་འདུག་ད། ད་བཟང་ཕྱོགས་དེ་ག་རེ་རེད་ཤག་ལབ་དུས། ཁོས་གི་ན་ཚ་བཟོ་ཡས་ཀྱི་ཚབས་ཆེ་ཆུང་ཅིག་ཡོད་རེད་བ། ན་ཚ་ཚབས་ཆེ་ཆུང་དེ་ཉུང་ང་འདུག་གལ་སྲིད་ཨོ་མི་ཁྲོན་ན་བ་ཡིན་ན་མང་པོ་ཅིག་ལ་ཡ་ནད་རྟགས་ཐོན་གྱི་མི་འདུག་ཡང་གལ་སྲིད་ནད་རྟགས་དང་དེ་འདྲ་བྱུང་བ་ཡིན་ན་སྨན་ཁང་ནང་ལ་སླེབས་ཀྱི་མི་འདུག་ཡང་སྨན་ཁང་ནང་ལ་ཡ་སླེབས་པ་ཡིན་ན་ICU་ནང་ལོགས་ལ། ICU་ཟེར་དུས་ད་ཁོ་ཛ་དྲག་པོ་ཞེ་པོ་ཆགས་བྱས་ཝེན་ཊི་ལེ་ཊར་དང་དེ་འདྲའི་གྱོན་དགོས་ཡ་གི་གནས་སྟངས་ཡོད་རེད་བ། དེ་འདྲའི་ཞེ་དྲག་ཉུང་ང་ཅིག་ཆགས་ཀྱི་འདུག་འདི་ད་ཏོག་ཙམ་ཅིག་སྔོན་མ་གི་ཌེལ་ཊ་ཝེ་རི་ཡན་ཊི་དབྱེ་ན་ཅིག་ཡོད་རེད་བ། འདི་དང་བརྩིས་ན་བཟང་ང་ཕྱོགས་དེ་རེད། ད་སྡུག་པའི་ཕྱོགས་དེ་ག་རེ་རེད་ཤག་ལབ་དུས། ཁོ་ཁྱབ་ཆེ་ཆུང་དེ་དཔེ་ཤུགས་ཆེན་པོ་རེད་ཤག་ཁོ་ནམ་རྒྱུན་གྱི་ད་སྔོན་མ་དང་པོ་ཏོག་དབྱིབས་ནད་འབུ་དངོས་གནས་དང་པོ་བྱུང་ཚོགས་ཅིག་ཡོད་རེད་བ། ད་འདི་ནས་འདི་བྱས། འདི་དང་ཌེལ་ཊ་ད་ཁ་སང་དེ་རྒྱ་གར་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་སོང་བ། དེ་ཌེལ་ཊ་ཝེ་རི་ཡན་ཊི་འདི་ཁྱབ་བྱས། འདི་དང་བརྩིས་པ་ཡིན་ན་ད་ལྟ་འདི་རྦད་ཤུགས་ཆེ་ཁྱབ་ཀྱི་འདུག་ཕྲུ་གུ་དང་ཕྲུ་གུ་བར་དུ་ལ་ཁྱབ་ཀྱི་འདུག་མི་ཆེན་པ་ཆེ་བ་ནས་ཕན་ཚུན་བར་དུ་ལ་ཡ་ཁྱབ་ཡག་གི་ཉེན་ཁ་དེ་རྦད་ཤུགས་ཆེ་འདུག་བྱས་ཙང་དེ་འདྲའི་ཐོག་ནས་ཡང་འདི་ཁོ་ད་སྡུག་པའི་ཕྱོགས་རེད། ད་ཡིན་ནའི་ཁྱབ་དེ་ཤུགས་ཆེན་པོ་ཆགས་དུས་དེ་ལ་ཡ་ལྟ་སྟངས་གཉིས་ཡོད་རེད། ད་ཚན་རིག་པ་དང་ད་ང་ཚོའི་སྤྱི་ཚོགས་འཕྲོད་བསྟེན་ཞིབ་འཇུག་པ་ཚོས་མིག་བལྟས་བསྡད་དུས། ཕྱོགས་གཅིག་ནས་གལ་སྲིད་ན་ཚ་ཤུགས་ཆེན་པོ་ཞེ་དྲག་མ་བཟོས་པ་བྱས་ཤུགས་ཆེན་པོ་འདུག་ཁྱབ་ཀྱི་ཡོད་ན་ཡག་ཅིག་ཡོང་སྲིད་ཀྱི་རེད། ག་རེ་བྱས་ན་མི་མང་པོ་ཅིག་ལ་ཡ་ན་ཚ་དེ་འགོས་ཡོང་དུས་ཁོ་རང་ལ་ཡ་གཟུགས་པོ་ལ་རང་བཞིན་མེད་པའི་སྔོན་འགོག་གི་ནུས་པ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་གལ་སྲིད་སྤྱི་ཚོགས་ཀྱི་ད་བརྒྱ་ཆ་མི་འབོར་ཤུགས་ཆེན་པོ་ཅིག་ལ་ཡ་སྔོན་འགོག་གི་ནུས་པ་དེ་སླེབས་པ་ཡིན་ན། ཨ་ནི་ནད་ཡམས་ཁོ་རང་རྦད་མར་རྫོགས་འགྲོ་ཡག་གི་རེ་བ་ཅིག་རྒྱབ་ཡག་ཡོད་སྲིད་ས་རེད་སྲིད་ས་མ་རེད་ཟེར་ཡ་འདི་དྲི་བ་འདི་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ད་དེ་ད་ལྟ་ང་ཚོའི་ཚན་རིག་པ་ཚོས་བལྟས་བསྡད་དུས་ཙམ་པ་ད་འདུག་གནས་སྟངས་མང་པོ་ཅིག་ལ་ཡ་བགྲོ་གླེང་འགྲོ་བཞིན་པ་རེད། བྱས་ཙང་ད་དེ་ཚོ་གནད་དོན་ཁ་ཤས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨེམ་ཆི་ལགས། ད་ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཡང་ཁྱབ་བསྒྲགས་གསར་བ་ཅིག་བྱེད་ཀྱི་འདུག་ཡང་ནད་དུག་གསར་བ་ངོ་བོ་46་ག་འགྱུར་གྱི་ཡོད་པ་ཅིག་ཧྥ་རན་སི་ནང་ཐོན་ནས། ཨ་ནི་དེ་མིང་ལ་ཁོ་རང་ཚོ་གི་ཧྥ་རན་སི་རང་གི་གནས་སྐབས་པ་ད་IHU་ཟེར་དེ་འདྲ་ཅིག་ག་ཐོན་གྱི་འདུག་ཟེར་གྱི་འདུག་ད་དེ་ད་གལ་སྲིད་ཕྱི་ནས་ཁྱབ་བསྒྲགས་བྱུང་བ་དེ་ད་ཅིག་ཉེན་ཁ་ཆེ་ཆུང་ག་ཚོད་ཅིག་ཡོང་རྒྱུ་རྟགས་མཚན་འདྲ་ཅིག་ཡོད་ན། ད་ལྟ་དེ་ཧྥ་རན་སི་ནས་ཐོན་པ་འདི་འདིའི་སྒང་ལ་ཡ་ཞིབ་འཇུག་དཔྱིས་ཕྱིན་པ་ཅིག་བྱེད་རྒྱུ་རེད། བྱས་ཙང་ད་འདི་ག་འདྲས་བྱེད་ས་རེད། ང་ཚོ་ཁྱོན་ནས་རང་བཤད་ཐུབ་མ་རེད། ད་ད་ལྟའི་ཆ་ལ་ཡ་འདི་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་རེད། ཚོགས་པ་གཞན་དག་ཚོས་ང་ཚོས་ཚབས་ཆེན་པོ་ཞེ་དྲག་རེད་ཤག་ཟེར་བྱས་སེམས་ཁྲལ་བྱེད་དགོས་འདུག་དེ་འདྲས་གང་ཡང་ལབ་ཡོད་མ་རེད། ད་འདི་ང་ཚོ་ལྟ་རྒྱུ་རང་རེད། ད་དེ་དམིགས་བསལ་ཁོ་ལབ་ཐུབ་ཡ་ཁྱོན་ནས་མི་འདུག་ད་ད་ལྟའི་ཆ་ལ་ཡ་གཙོ་བོ་དེ་ད་ཨོ་མི་ཁྲོན་དང་ཌེལ་ཊ་དེ་གཉིས་རེད། ད་ད་ཅིག་ང་ཚོས་འདུག་ཅིག་མི་མང་པོ་ཅིག་གི་སེམས་ལ་ག་རེ་བཞག་དགོས་འདུག་ལབ་དུས་ཚང་མས་ཨོ་མི་ཁྲོན་ཨོ་མི་ཁྲོན་ཨོ་མི་ཁྲོན་ལབ་བྱས་ཌེལ་ཊ་དྲན་པ་བརྗེད་འགྲོ་འདུག་བ། ད་ཨ་རི་སོ་རོ་ནང་ལ་ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ནའི་ནད་འབུ་བརྒྱ་ཆ་50་ཞིག་ཨོ་མི་ཁྲོན་ཡིན་ན་བརྒྱ་ཆ་40་ཙམ་ཞིག་ཌེལ་ཊ་ད་དུང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་ཡང་ཁོ་ཌེལ་ཊ་འདི་ན་ཚ་ཤུགས་ཆེན་པོ་ན་ཡོང་གི་འདུག་བ། སྨན་ཁང་ནང་ལ་ཉལ་གྱི་གནས་སྟངས་ཆགས་ཡོང་གི་འདུག་འདས་གྲོངས་འགྱུར་བའི་གི་ཉེན་ཁ་ཤུགས་ཆེན་པོ་ཆགས་ཀྱི་འདུག་འདི་ཚོ་གཟབ་གཟབ་བྱེད་དགོས་རེད་ཤག་རེད། ད་ཐོག་མ་ཅིག་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ནི་ཏོག་དབྱིབས་ནད་དུག་ད་ཨ་མ་དེ་དང་། ད་དེ་ནས་ངོ་བོ་འགྱུར་གི་འགྱུར་གི་ད་ཌེལ་ཊ་ཟེར་ཡ་ར་དེ་འདྲ་མིང་ཁ་ཤས་ཅིག་བྱུང་སོང་། ཡིན་ན་ད་ཨེམ་ཆི་ལགས་ད་ཅིག་ད་ལྟ་ད་ཡང་ཁ་སང་དེ་རིང་ཕ་མ་ཚོ་ནི་ཅིག་སེམས་འཚབ་གསར་བ་ཅིག་སློབ་ཕྲུག་ཚོ་ཅིག་དཀའ་ངལ་གསར་བ་ཅིག་ག་རེ་ཁྱབ་གི་འདུག་བྱུང་གི་འདུག་ཟེར་ན། ཅིག་ཨོ་མི་ཁྲོན་ཟེར་ཡ་འདི་ སྔ་མ་དང་མ་འདྲ་བ་ཅིག་སྤུ་གུ་མང་པོ་ཅིག་འགོས་ཀྱི་འདུག་ཡང་སླར་ཡང་སློབ་གྲྭ་ར་དེ་འདྲ་སྒོ་བརྒྱབ། ཡང་ནང་ནས་རྦད་དེ་ཁྱིམ་ནས་འཛིན་གྲྭ་ཚོགས་དགོས་ཡ་གི་མིན་འགྲོ་བསམ་པའི་དེ་འདྲ་སྐད་ཆ་ཡོང་གི་འདུག་ཅིག་སྤུ་གུ་ལ་ཨ་ནི་ཅིག་ཨོ་མི་ཁོ་རོན་འདི་ཁྱབ་ཤུགས་ཆེ་རུ་འགྲོ་དགོས་ཡ་འགྲོ་གི་ཡོད་པ་འདི་གི་ཅིག་ཡང་མུ་མཐུད་ནས་ཅིག་སློབ་གྲྭ་ར་དེ་ཚོ་ཡང་སྔ་མ་ནང་བཞིན་སྒོ་རྒྱག་ཡ་འདི་འདྲ་གི་ཉེན་ཁ་ཅིག་འབྱུང་ཡ་གི་ཏོག་ཙམ་ད་ཇོན་སི་ཧོབ་ཀིན་སི་སློབ་གྲྭ་ར་དེ་ཚོ་ཅིག་ཉམས་ཞིབ་པ་དེ་ཚོ་ག་རེ་ག་རེ་ད་དགོངས་པ་བཞེས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟ་འདི་ཨོ་མི་ཁོ་རོན་ལོ་གཞོན་པ་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ཁ་ཅིག་ལོ་གཞོན་པའི་ནང་ལོགས་ལ་ཕར་ཚུར་ཁྱབ་གདལ་འགྲོ་ཡ་དེ་ཤུགས་ཆེན་པོ་རེད་ཤག་ནད་རྟགས་མེད་པའི་ཐོག་ནས་སོ་སོ་ལ་ན་ཚ་ཡོད་པ་དེ་འདྲས་ཤུགས་ཆེན་པོ་ཡོང་གི་འདུག་ད་དེ་འདྲའི་རྐྱེན་པས་ཨ་རི་ནང་ལོགས་ལ་སློབ་གྲྭའི་གི་འགྲོ་སྟངས་རེད། དེ་ཚོ་ལ་ཡ་བརྡབ་གསིག་ཤུགས་ཆེན་པོ་བཏང་ཡོད་རེད། སྐབས་རེ་སློབ་གྲྭ་ཁོ་རང་ཚོའི་འཛིན་སྐྱོང་གི་སློབ་གྲྭ་སྒོ་ཕྱེ་ཡ་གི་འདོད་པ་ཡོད་པ་ཡིན་ནའི་དགེ་རྒན་ཚོ་ང་ཚོ་རྦད་ཡོང་གི་མེད་ཟེར་བྱས་ངོ་ལོག་རྒྱབ་པ་དེ་འདྲས་བྱུང་ཡོད་རེད། བྱས་ཙང་ད་འདི་གི་ངས་འདི་ཨོ་མི་ཁོ་རོན་འདི་ཡི་རྒྱབ་ལྗོངས་འདི་གཅིག་ཞུས་ན་བསམ་སོང་། འདི་ག་རེ་ལབ་དུས་ཨོ་མི་ཁོ་རོན་འདི་ད་ལྟ་ན་ཚ་ཛ་དྲག་པོ་མ་ན་ཡ་རྒྱུ་མཚན་འདི་གཅིག་གཙོ་བོ་འདི་ག་རེ་ཤག་ལབ་དུས་ཁོའི་གི་འབུ་འདི་གི་ཆགས་ས་འདྲ་བོ་ཅིག་རེད་བ། ནང་བཟོ་འདྲ་བོ་ཅིག་མིའི་གཟུགས་པོའི་ནང་ལོགས་ལ་སྣ་ཁུང་རེད། འདི་ཁ་རེད། མགྲིན་པ་རེད། འདི་ནས་རླུང་འགྲོ་ས་འདི་རེད། དེ་ལ་བསྡད་བསྡད་འདུག་ཕལ་ཆེ་བ་ཅིག་ཁོའི་གི་ན་ཚ་བཅའ་ས་འདི་ན་ཚ་བཟོས་ས་འདི་གློ་བའི་ནང་ལ་ཡང་འགྲོ་གི་མི་འདུག་ཞེ་དྲག་ད་ཁོ་ཚང་ལ་ཚང་ཟེར་ཡ་དེ་ཚང་སོ་ར་དེ་ཟེར་གི་ཡོད། ཚང་དེ་གློ་བའི་ནང་ལ་འགྲོ་གི་མི་འདུག་སྔོན་མ་ཌེལ་ཊ་རེད། ཨ་མ་དེ་རེད། དེ་ཚོ་ཕལ་ཆེ་བ་གློ་བའི་ནང་ལ་སླེབས་ཡོང་གི་ཡོད་རེད། བྱས་ཙང་གློ་བའི་ནང་ལ་སླེབས་དུས་གློ་བ་ལ་ཡ་ད་ལྟ་གཉན་ཁ་བཏང་ན་ཨ་ནི་དབུགས་བཏང་ཡ་དཀའ་ངལ་འཕྲད་ཀྱི་འདུག་བ། ད་ལྟ་འདི་གི་དབུགས་བཏང་ཡ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཕལ་ཆེ་བ་འདིའི་ཕྱོགས་དེ་བསྡད་བསྡད་ཀྱི་ཡོད་རེད། དེ་ལ་ཡ་བསྡད་དུས་ཙམ་པ་དཀའ་ངལ་ཅིག་ག་རེ་ཆགས་ཀྱི་རེད་ཟེར་ན་ནད་འབུ་ཕལ་ཆེ་བ་དེ་ལ་ཡ་སླེབས་བསྡད་དུས་ཁོས་གློ་རྒྱབ་ཡ་དང་ཕྱི་དུས་ཡན་འགོས་ཡ་མང་ང་ཡོང་གི་རེད། ག་རེ་བྱས་ན་འདི་ཕལ་ཆེ་བ་བསྡད་ས་ཅིག་དེ་མར་དོན་ཆོག་ཆོག་ཅིག་བསྡད་ཡོད་རེད་བ། བྱས་ཙང་འདི་དབྱེ་ན་དེ་སྤྱིར་བཏང་ཧ་གོ་ཡ་གལ་ཆེན་པོ་རེད་ཤག་ད་ཡིན་ནའི་སློབ་གྲྭ་ཚོ་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། བརྡབ་གསིག་ཤུགས་ཆེན་པོ་འགྲོ་ཡོད་རེད། སློབ་གྲྭ་སྒོ་བརྒྱབ་ཡ་དང་དེ་འདྲའི་གི་གནས་སྟངས་ཡང་མུ་མཐུད་ནས་ཆགས་ཏན་ཏན་མ་སྲིད་པ་མ་རེད་ཤག་ད་ལྟ་ཁ་ཤས་ཆགས་ཡ་ཆགས་ཀྱི་འདུག་རྒྱ་གར་བཟོ་འདྲ་ཅིག་ཡིན་པ་ཡིན་ན་ད་ཁ་སང་ང་ཕ་གིའི་བོད་ཁྱིམ་སློབ་གྲྭ་ལ་ཡ་འགྲོ་དུས། དཀའ་ངལ་ཤུགས་ཆེན་པོ་འཕྲད་ཤག་ཕ་གིའི་སློབ་གྲྭ་ཚོ་སློབ་ཕྲུག་ཚང་མ་ད་ལོ་2་རིང་ག་ལ་ཡ་སློབ་སྦྱོང་ཆ་ཚང་ཅིག་ཁྱིམ་ཚང་ནང་ལ་བྱེད་ཀྱི་འདུག་ཨ་ནི་ཁྱིམ་ཚང་ནང་ལ་སློབ་སྦྱོང་ཁྲིད་ཡས་ཀྱི་མཐུན་རྐྱེན་ཚོ་ཧ་ཅང་གི་ཞན་པོ་རེད། ཨ་ནི་ཕ་གིའི་དེ་དེང་དུས་ཀྱི་འཕྲུལ་ཆས་རེད། ལེབ་ཊོབ་རེད། ཀམ་པུ་ཊར་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ད་ཨིན་ཊར་ནེཊ་ཟེར་བ་དྲ་རྒྱ་རེད། དེ་ཚོ་དཔེ་སྐྱོ་བོ་རེད་ཤག་བྱས་ཙང་དེ་འདྲའི་གི་ཐོག་ནས་དེ་ཚོའི་ད་ལྟ་ཁ་སང་ང་རང་ཕ་གིར་འགྲོ་བའི་དེ་ཚོ་མཐོང་བའི་བལྟས་བྱས་ད་ལྟ་དེ་ཇོན་ཧོབ་ཀིན་སི་རང་ནས་སློབ་ཕྲུག་ཚོ་གི་སློབ་སྦྱོང་རེད། སློབ་ཕྲུག་ཚོ་དང་དེང་དུས་ཀྱི་འཕྲུལ་ཆས་མཉམ་དུ་ཐག་ཉེ་རུ་བཏང་ཡ་གི་ལས་གཞི་ཅིག་ད་ལྟ་དེ་ཇོན་ཧོབ་ཀིན་སི་དང་བོད་ཁྱིམ་སློབ་གྲྭ་གཉིས་ཀྱི་བར་དུ་ཟུང་འབྲེལ་བྱས་བྱས་ཅིག་བསྐྲུན་བསྡད་ཀྱི་ཡོད། འདི་མུ་མཐུད་ནས་ག་ལེ་ག་ལེ་ཅིག་རྒྱ་སྐྱེད་བྱས་དང་དེ་འདྲའི་གི་འཆར་གཞི་ཏན་ཏན་བྱོས། ད་ཡིན་པ་ཡིན་ན་ངས་དོན་དག་རྡོག་རྡོག་ཞུ་ཡ་འདི་ག་རེ་ལབ་དུས་སློབ་ཕྲུག་ཚོ་སློབ་སྦྱོང་འདི་ལ་ཡ་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་དྲ་རྒྱ་གི་མཐུན་རྐྱེན་དེ་གལ་ཆེན་པོ་རེད་ཤག་དེང་དུས་ཀྱི་ད་ལྟ་འཕྲུལ་ཆས་རེད། དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་ཨ་རི་ཚོ་ཡིན་པ་ཡིན་ན་སློབ་ཕྲུག་ལ་ཡ་ཁབ་དེ་ད་ལྟ་ད་དེ་བྱས་ཚར་ཡོད་རེད། ཁབ་བརྒྱབ་ན་འགྲིག་གི་ཡོད་རེད། སྔོན་འགོག་ཁབ་ལ་ཡ་ད་ལྟ་ལོ་ཆུང་བ་ལ། རྒྱ་གར་ལ་ད་ལྟ་ཕལ་ཆེར་ལོ་15འི་སྒང་ལ་ཡིན་བསམ་སོང་། ད་ལྟ་ཁབ་སྤྲད་ཡ་བརྒྱབ་ཡ་དེ། འདི་ཀོ་ཝེག་སིན་གྱི་ཁབ་དེ་རྒྱ་གར་གཞུང་གིས་ད་ལྟ་ཆོག་མཆན་གནང་ཤག་ད་ག་ལེ་ག་ལེ་ཁབ་གཞན་དག་ཚོ་ཡང་ཕྲུ་གུ་ལ་ཡ་གང་མགྱོགས་མགྱོགས་ཅིག་རྒྱབ་ཡ་གི་འདི་སླེབས་ཀྱི་རེད་བསམ་གྱི་འདུག་ད་གལ་སྲིད་ཁབ་ཚོ་ཐོན་པ་ཡིན་ན་ཕ་གིའི་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རེད། ཚང་མས་ཐུགས་འགན་བཞེས་བྱས་སློབ་ཕྲུག་ལ་ཡ་གང་མགྱོགས་མགྱོགས་ཅིག་འགོག་ཁབ་ཚོ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་འདིའི་འགོག་ཁབ་ཚོ་ན་ཚ་བཀག་ཡ་ལ་ཕན་གྱི་འདུག་བརྒྱ་ཆ་100་བཀག་མ་ཐུབ་པ་ཡིན་ནའི་ན་ཚ་ན་བ་ཡིན་ནའི་ནད་རྟགས་ཉུང་བཏང་ཡ་ལ་ཡ་ཕན་གྱི་འདུག་དེ་མི་ཕར་ཚུར་འགོས་ཡ་ཁྱབ་ཡ་དང་དེ་ཚོ་བཀག་ཡ་ལ་ཡ་ཕན་གྱི་འདུག་བྱས་ཙང་དེ་ཚོ་སེམས་ལ་བཞག་དགོས་ཡ་ཅིག་རེད་ཤག་ལགས་རེད། ད་ལྟ་རྒྱ་གར་གཞུང་གིས་ལོ་15་ནས་18་བར་དུ་དེ་ཁབ་རྒྱག་ཆོག་ཡ་དེ་ཆོག་མཆན་བཀོད་བྱས་དེ་འདྲ་རེད། དེ་ནི་ད་ཨེམ་ཆི་ལགས་ད་ཅིག་ཐོག་མ་ཝུ་ཧན་ནས་ཁྱབ་པའི་སྐབས་མི་ཚང་མས་དངངས་སྐྲག་སྐྱེ་བ་དང་ད་འགྲིམ་འགྲུལ་བཀག་པ་དང་ཚོང་ལས་ཚང་མ་སྒོ་བརྒྱབ་པ་ནང་བཞིན་གྱི་དངངས་སྐྲག་ཅིག་ཡོ་རོབ་པ་དེ་འདྲ་བྱེད་ཀྱི་མི་འདུག་ཨ་རི་དེ་འདྲ་ར་བྱེད་ཀྱི་མི་འདུག་ད་འདི་ལ་བལྟས་ན་ཅིག་ད་གཞུང་གི་སྲིད་ཇུས་ར་དེ་ཚོ་ཅིག་འགྱུར་བ་མ་ཕྱིན་པ་ཡིན་ན་མི་བསམ་བློའི་ནང་ནས་ཅིག་ན་ཚ་འདི་སྔོན་འགོག་བྱེད་ཡ་དེ་ད་གང་ལྟར་ཅིག་ཨོ་མི་ཁོ་རོན་སོ་ར་འདི་ནི་ཚབས་ཆེན་པོ་མིན་པ་ཡིན་ན་གང་མང་མང་ཅིག་ད་གིན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཅིག་ཁྱབ་བཅུག་པ་ཡིན་ན་ཡང་ཅིག་ན་ཚ་ཁོ་རང་མེད་པ་འགྲོ་ཡ་རེ་བ་རྒྱག་གི་ཡོད་པ་རེད་གསུངས་པ་ནང་བཞིན་ཅིག་ད་ཡོ་རོབ་དང་ཨ་རི་གི་ཅིག་དེ་འདྲ་ཅིག་གི་ཕྱོགས་སྐྱོད་ཀྱི་ཡོད་པའི་རྟགས་མཚན་དེ་འདུག་གས། ད་དེ་འདྲའི་རྐང་བཙུགས་ནས་ཁྱབ་བཅུག་པ་ད་དེ་འདྲའི་ད་ཁྱོན་ནས་རང་མ་རེད། ད་དེ་ཁོ་རང་བྱུང་གི་ཅིག་ད་འགྱུར་བ་རང་བྱུང་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་ད་ཨ་རི་ད་ད་ཡུ་རོབ་ད་ང་ཚོ་རྒྱ་གར་སོགས་འདྲ་ཅིག་རེད། ད་དམངས་གཙོའི་རྒྱལ་ཁབ་རེད། དེ་ལ་ཡ་མི་མང་ལ་དབང་ཆ་ཆེན་པོ་ཡོད་རེད། དེ་ད་ཤུགས་ཆེན་པོ་བཀག་ཡ་ད་དེ་ཚོ་གནས་སྟངས་ཁག་པོ་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཅིག་རང་བཞིན་གྱི་འདུག་ཁྱབ་བསྡད་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་རང་བཞིན་དེ་རང་བྱུང་དེ་འདུག་ཅིག་འགྲོ་ཡོང་དུས་ནི་ཡག་ག་ཡོང་གི་འདུག་བ། བྱས་ཙང་ད་ད་ལྟ་འདིའི་ནང་ལོགས་ལ་ཡག་ག་ཡོང་ཡ་འདི་གཅིག་ག་རེ་ལབ་དུས་ད་རང་བཞིན་གྱི་འདུག་ཟེར་གྱི་མི་མང་ནང་ལ་ཡ་ འདུག་སེ་ཅིག་མང་པོ་ཅིག་མི་མང་ལ་སྔོན་འགོག་གི་ནུས་པ་དེ་ཡར་སླེབས་པ་ཡིན་ན་ཡང་སྔོན་འགོག་དེ་ནད་ཡམས་དེ་རྦད་མར་ཉམས་ཡག་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གསུང་ཡ་དེ་རྒྱ་ནག་གི་གནས་སྟངས་འབྱོར་བ་ད་དེ་ཛ་དྲག་པོ་ཞིག་རེད་ཤག་ག་རེ་བྱས་ན་རྒྱ་ནག་གི་ད་ལྟའི་སྲིད་བྱུས་དེ་ལ་ཅིག་ན་ཚ་གཅིག་གཉིས་ཅིག་ཁྱབ་པ་ཡིན་ན་ལམ་སང་གྲོང་ཁྱེར་དང་ཆ་ཚང་ཅིག་འདུག་སེ་སྒོ་བརྒྱབ་ཡ་ནན་ཏན་གྱི་གནས་སྟངས་ཆགས་ཀྱི་འདུག་བ། འདི་ཆགས་དུས་མི་འབོར་འདི་དཔེ་འདི་ཆགས་ཀྱི་ཡོད་རེད། ད་ག་སོ་བོར་གོ་ན་ཚ་འདི་ལ་ཡ་དངོས་གནས་གདོང་ལེན་བྱེད་མ་མྱོང་མཁན་གྱི་མི་འབོར་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོས་དབྱིན་ཇི་ནང་ཚན་རིག་ནང་ཞུས་པ་ཡིན་ན་susceptible་ཟེར་གྱི་རེད་ད། ཁོ་འདི་ལབ་དུས་ད་ཁྱེད་རང་ག་དུས་ཡིན་ན་ན་ཚ་ཡང་མགོ་ནས་འགོས་ཡ་གི་ཉེན་ཁ་ཆགས་དུས་ཁྱེད་རང་ལ་ཡ་སྔོན་འགོག་ནུས་པ་འདི་ཞེ་དྲག་སླེབས་ཡོད་མ་རེད། བྱས་ཙང་དེ་འདྲས་ཆགས་དུས་རྦད་མུ་མཐུད་ནས་དེ་འདྲས་བྱས་བྱས་སྒོ་བརྒྱབ་ཡ་ད་དེ་འདྲས་སྤྱི་ཚོགས་པ་དེ་ཁག་པོ་རེད་བ་ད། བྱས་ཙང་དེ་འདྲའི་ཁག་པོ་ཡིན་དུས་གོང་ནས་ཤུགས་ཆེན་པོ་དེ་འདྲའི་ཁྱབ་པ་ཡིན་ན་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་ཉེན་ཁ་ཡོད་རེད། རྒྱ་ནག་ཙམ་མ་རེད། འདིའི་རྒྱ་ནག་གི་རྐྱེན་པས་འཛམ་བུ་གླིང་ལ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཅིག་འདུག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ངས་ད་ལྟ་རྒྱ་ནག་གི་སྲིད་བྱུས་འདུག་རྦད་ན་ཚ་གཅིག་གཉིས་ཐོན་པ་དང་ཆ་ཚང་སྒོ་བརྒྱབ་བྱས་དེ་ངས་ཡག་པོ་རྩ་བ་རང་མཐོང་གི་མི་འདུག་འདི་གི་འདི་ལས་ད་ད་ལྟ་དེ་ད་ཨ་རི་ཡིན་ན་རེད། ད་ཡུ་རོབ་ཡིན་ན་རེད། རྒྱ་གར་ཡིན་པ་ཡིན་ན་རེད། དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་རེད། ད་ཡིན་པ་ཡིན་ནའི་འདིའི་གི་རྐྱེན་པས་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། ཚན་རིག་ལ་ཡང་ཁོ་ཡར་རྒྱས་མང་པོ་ཅིག་ཕྱིན་ཡོད་རེད། སློབ་སྦྱོང་མང་པོ་ཞིག་ཐེབས་ཡོད་རེད། ད་ཁོ་དེ་འདྲས་བྱས་བྱས་ཁོ་ད་དུས་རང་བྱུང་ཅིག་རེད་དེ། ཡིན་ནའི་ངས་ཏན་ཏན་འདིའི་གི་ཏེས་ཅིག་སྲིད་བྱུས་འདི་དེ་འདྲའི་ཐོག་ནས་ཡག་ག་མེད་འགྲོ་འགྲོ་ཅིག་བསམ་གྱི་འདུག་ད་ཅིག་ད་ལྟ་ཁྱེད་རང་རྒྱ་ནག་གི་སྲིད་བྱུས་དེ་ཅིག་ད་ན་ཚ་གཅིག་བྱུང་ན་རྦད་དེ་མི་ས་ཡ་མང་པོ་རྦད་དེ་ད་རང་ཁྱིམ་མ་བཙོན་པ་ནང་བཞིན་བཀག་བསྡད་ཡ་དེ་ད་ཅིག་ཁུངས་འཁྱོལ་ཐུབ་ཡ་ར་དེ་ཡག་པོ་མི་འདུག་གསུང་གི་འདུག་ད་ཡིན་ན་ཨེམ་ཆི་ལགས་ད་རྒྱ་ནག་སྨན་ཁབ་ཁོ་རང་ཚོ་གི་དམག་མིས་བེད་སྤྱོད་བྱེད་ཡ་གཅིག་དེ་མིན་པའི་ཁོ་རང་ཚོ་གི་ད་ལྟ་གཞན་པ་ཡོང་ནས་གྲགས་ཆེ་བའི་གཉིས་དང་དེ་མིན་པའི་ཡོད་ཡ་རྒྱ་ནག་སྨན་ཁབ་སྣ་ཁ་མ་འདྲ་བ་བཞི་སོགས་ར་ཅིག་འདུག་རྒྱ་ནག་གཞུང་གིས་ཨ་ནི་ཅིག་མི་མང་ཁབ་བརྒྱབ་པ་དེ་ཚོ་དུང་ཕྱུར་10་ལྷག་ཨ་ནི་བརྒྱབ་ཚར་དེ་འདྲ་ཟེར་གི་འདུག་དེ་ཟེར་དུས་ཨ་ནི་ཅིག་རྒྱ་ནག་གི་སྨན་ཁབ་དེ་ཚོ་ཅིག་ག་རེ་བྱས་ནས་ནུས་པ་ཐོན་གི་ཡོད་མ་རེད། ད་ལོ་གཉིས་ཙམ་ཅིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཅིག་རྒྱ་ནག་གི་སྨན་ཁབ་འདི་ཚོ་དངོས་གནས་ཅིག་ཚད་ལྡན་འདྲ་ཅིག་བཟོ་གི་ཡོད་ན་མེད་ན། ད་སྤྱིར་བཏང་ཁོ་སྨན་ཁབ་བཟོ་སྟངས་བཟོ་ལུགས་དེ་ད་ཚད་ལྡན་འདྲ་བོ་ཞིག་རེད། ཁོ་ཚད་ལྡན་མ་རེད་ཟེར་ཅིག་ང་ཚོས་བཤད་ཐུབ་མ་རེད། ད་ཡིན་པ་ཡིན་ནའི་སྨན་ཁབ་འདྲ་མི་འདྲ་ལ་ཡ་ནུས་པ་ཐོན་ཆེ་ཆུང་དེ་འདྲ་མི་འདྲ་ཡོད་རེད། བྱས་ཙང་འདི་གི་ད་ལྟ་རྒྱ་ནག་གི་ད་སྨན་ཁབ་ཁོ་གྲགས་ཆེ་ཤོས་གཉིས་དེ་འདི་རེད། ད་སའི་ནོ་ཝེག་དང་སའི་ནོ་ཕཱརམ་དེ་གཉིས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཀྱི་དང་པོ་ནས་ཞིབ་འཇུག་བྱས་ཡོང་དུས་ཁོ་གཉིས་ཀྱི་ནུས་པ་དེ་བརྒྱ་ཆ་50་60་དེ་འདྲའི་འདྲ་བོ་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། འདི་དང་ང་ཚོ་ད་ལྟ་དེ་ཨ་རི་རེད། ད་ལྟ་ཕའི་ཛར་མོ་ཌར་ན་ད་ལྟ་རྒྱ་གར་ལ་བེད་སྤྱོད་བཏང་བསྡད་པ་ཀོ་བི་ཤིལ་ཌི་ཨོག་སི་ཕོར་ཌི་གི་ཨེ་སི་ཊ་ཛེ་ནི་ཀ་དེ་ཚོ་བརྩིས་ན་བརྒྱ་ཆ་90་ཞིག་ཆགས་འགྲོ་གི་འདུག་བྱས་ཙང་འདིའི་ཐོག་ནས་ཁོ་ཚོ་ཡང་བཟོ་སྟངས་བཟོ་ལུགས་དེ་ཏོག་ཙམ་ཁྱད་པར་ཡོད་རེད། ཕའི་ཛར་དང་མོ་ཌར་ན་གི་བཟོ་སྟངས་བཟོ་ལུགས་དེ་ཁོ་ཡང་ཁོ་ཇི་ནེ་ཊིག་ད་ལྟ་DNA་གི་ད་ལྟ་དེ་དེ་འདྲས་ཀྱི་སྒང་ལ་ཡ་གཞི་བཞག་བྱས་བཟོས་ཡོད་རེད། བྱས་ཙང་འདིའི་གི་བཟོ་སྟངས་བཟོ་ལུགས་དེ་ཚོ་ཏོག་ཙམ་ཁྱད་པར་ཡིན་དུས་འདིའི་གི་ཏན་ཏན་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ད་གཙོ་བོ་དེ་རྒྱ་ནག་ངོས་ནས་ད་ལྟ་གྲངས་ཐོ་རེད་དེ་ཚོ་དཔེ་ར་ཁོ་ཡིད་ཆེས་བྱེད་ཐུབ་ཡ་དཔེ་ཁག་པོ་རེད་ཤག་རྒྱ་ནག་ནང་ལ་ཡ་དངོས་གནས་ཀྱི་ན་ཚ་ག་ཚོད་ཡོད་མེད། ཁྱབ་ཡག་ཚོ་ག་འདྲས་བྱེད་ཀྱི་ཡོད་མེད། ཕ་གིའི་ཁབ་ཀྱི་ནུས་པ་ཚོ་དངོས་གནས་ཅིག་ག་འདྲས་ཐོན་གྱི་ཡོད་མེད་དེ་ཚོ་དཔེ་གསང་བ་ཤུགས་ཆེན་པོ་འདུག་བ། བྱས་ཙང་དེའི་གི་དེ་འདྲ་རང་ཡོང་ས་རེད། དེ་འདྲ་རང་ཡོང་ས་རེད། དེ་འདྲ་རང་རེད་ཤག་ཟེར་ཅིག་ལབ་ཡ་དེ་ཁག་པོ་ཞིག་རེད་ཤག་ད་ཡིན་ནའི་ཁོ་ག་ལེ་ངས་དེ་འདྲས་ཅིག་མུ་མཐུད་ནས་དེ་འདྲས་བཀག་འགོག་ཤུགས་ཆེན་པོ་བྱས་མི་མང་ཚང་མ་རྦད་ཟུར་བཀག་ཆགས་བྱས་ན་ངས་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ད་འཛམ་གླིང་ཚང་མ་གི་ད་ན་ཚ་འདི་གདོང་ལེན་བྱེད་ཀྱི་བྱེད་ཀྱི་ད་ན་ཚ་འདི་རྦད་དེ་ད་ཚང་མས་ག་རེ་ཟེར་གི་འདུག་ང་ཚོ་ན་ཚ་འདི་རྦད་དེ་མཉམ་དུ་གཤིབ་ནས་བསྡད་དགོས་ཀྱི་རེད། ད་རྦད་དེ་ན་ཚ་འདི་རྦད་དེ་ཆམ་ནད་ནང་བཞིན་དེ་ནད་ཡམས་གཞན་པ་ནང་བཞིན་རྦད་དེ་འདྲེས་ནས་ད་ཁ་བྲལ་ཐབས་མེད་པ་འདི་དགོས་ཀྱི་རེད་ཟེར་དེ་འདྲ་གི་ད་ཆོ་ག་སྤྱོད་ཀྱི་འདུག་ཡིན་ན་ད་རྒྱ་ནག་གི་རྦད་དེ་ད་གཅིག་ཀྱང་མེད་པ་གཏོང་གི་ཡོད་ཟེར། མཐའ་མ་ཨ་ནི་སྲིད་ཇུས་འདི་ཅིག་ཁུངས་མ་ཆོད་པ་བཟོ་འདྲ་ཅིག་བྱས་ཅིག་ནུབ་ཕྱོགས་ར་ཨ་རི་ར་ཡོ་རོབ་ནང་བཞིན་གྱི་སྒོ་ཕྱེ་གི་ཕྱེ་གི་ན་གི་ན་གི་འདི་འདྲ་གི་སྲིད་ཇུས་ཅིག་ལག་ལེན་ཅིག་བསྟར་དགོས་ན་ད་རྒྱ་ནག་གི་མི་འབོར་དེ་མང་ཐག་ཆོད་ཅིག་རེད། ལྷག་པར་དུ་ཨ་ནི་བོད་ནང་གི་མི་མང་འདི་ཚོ་ཅིག་རྒྱ་ནག་གི་དངོས་གནས་ཅིག་ཁྱབ་བཅུག་པ་བཟོ་འདྲ་ཅིག་བཀག་སྡོམ་མ་བྱས་པ་བཟོ་འདྲ་བྱས་པ་ཡིན་ན་བོད་པ་ཚོ་ཅིག་སེམས་ནས་གྲ་སྒྲིག་བྱེད་དགོས་གི་ག་རེ་གྲ་སྒྲིག་བྱེད་དགོས་གི་རེད། བོད་ནང་ལ་ཅིག་དམིགས་བསལ་གྱི་ཁྱེད་རང་གི་ངོས་ནས་ཅིག་སྨན་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ས་རེད། ད་ངའི་རེ་བ་དེ་འདི་ཡིན། ད་དེ་འདྲའི་རྒྱ་ནག་གི་ད་རྦད་སྒོ་ཕྱེ་ད་དེ་འདྲའི་ཨ་རི་དང་སོ་རོ་ཅིག་གི་སྲིད་ཇུས་ཅིག་ལེན་བྱས་ད་དངོས་གནས་ན་ཚ་ཁྱབ་ན་ད་ཁྱབ་འདུག་བྱས་བྱས་ད་རྦད་ད་ལྟ་ནང་བཞིན་བྱས་བྱས་རྦད་ཆ་ཚང་གྲོང་ཁྱེར་ཆ་ཚང་སྒོ་བརྒྱབ་པས་ད་དེ་འདྲའི་མ་བྱས་པ་ཡིན་ན་ད་འདུག་བྱས་བྱས་ཁྱབ་པ་ཡིན་ན་ད་ཁོ་ཏན་ཏན་བོད་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་དེ་ཡིན་ནའི་ད་ངའི་རེ་བ་གཅིག་དེ་བོད་དེ་ས་ཆ་མཐོ་བོ་ཅིག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་སྔོན་མ་སྔོན་མ་ཞིབ་འཇུག་ཁ་ཤས་ཅིག་གི་ནང་ལོགས་ལ་ས་མཐོ་བ་ལ་ཡ་ནད་འབུ་དེ་གི་ཚབས་ཆེ་ཆུང་དེ་ཏོག་ཙམ་ཅིག་ཉུང་བ་ཡོང་སྲིད་ས་རེད་སྲིད་ས་མ་རེད། ཡང་མིན་ན་མི་ཚོ་ལ་ཡ་ན་ཚ་འགོས་ཡ་གི་ཉེན་ཁ་དེ་ཉུང་ང་འདུག་མི་འདུག་ཟེར་ཡ་གཅིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་གཅིག་བྱས་ན་ཏོག་ཙམ་ཅིག་གཞན་དག་གཅིག་དེ་བོད་ནང་ལོགས་ལ་ད་ལྟ་ད་ཅིག་རྒྱ་ནག་གི་གྲོང་ཁྱེར་པེ་ཅིང་དང་དེ་འདྲས་བརྩིས་པ་ཡིན་ན་ཡང་ས་ཆ་དང་མི་འབོར་བརྩིས་ན་ཁོ་ཡང་ཏོག་ཙམ་ཅིག་ཐག་རིང་ང་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་འགོས་ཡ་གི་ཉེན་ཁ་ཏོག་ཙམ་ཅིག་ཉུང་ང་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཡང་འགོས་ཡ་གི་ད་འདི་ན་ཚ་དེ་ཤུགས་ཆེན་པོ་ཅིག་ཁྱབ་ཡོང་གི་ཡོད་དུས་ཙམ་པ་མི་མང་ཚང་མས་ག་རེ་གྲ་སྒྲིག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལབ་དུས། སྤྱི་ཚོགས་ཀྱི་འཕྲོད་བསྟེན་སྦྱོར་བ་དེ་ཁྱོན་ནས་རང་དྲན་པ་བརྗེད་རྒྱུ་མི་འདུག་ད་ཁ་རས་གོན་ཡ་རེད། ང་ཚོ་ཕྱག་བསིལ་ཡ་རེད། ད་ག་ནང་བཞིན་སོ་སོའི་གི་འཕྲོད་བསྟེན་གཟུགས་པོ་ཚོ་ཡག་པོ་ཉར་ཡ་རེད། དམིགས་བསལ་དགོང་དག་མཚན་ལ་གཉིད་ཚོ་ཡག་པོ་དུས་ཐོག་ལ་ཏག་ཏག་ཁུག་ཡ་རེད། ཨ་ནི་འཛོམས་འཛོམས་ཤུགས་ཆེན་པོ་མ་བྱེད་ཡ་རེད། དཔེ་བཞག་པ་ཡིན་ན་འཛོམས་འཛོམས་དེ་ང་ཚོ་ད་ཁོ་ལྷོད་ཡངས་ཁྱོན་ནས་རང་བཏང་རྒྱུ་མི་འདུག་ང་ཚོ་ང་རང་ཉམས་མྱོང་རང་ཡིན། ཉེ་ཆར་རེད། ང་རང་ཚོ་ད་ཕ་གིར་དེ་རྦད་ཆ་ཚང་ཅིག་ཁ་རས་གོན་བྱས་བསྡད་ཡོད་རེད། མི་ཚོགས་ཁང་ཆེན་པོ་ཅིག་ནང་ལོགས་ལ་མི་ཕལ་ཆེར་20་ཙམ་ཅིག་མ་གཏོགས་འཛོམས་ཡོད་མ་རེད། དེའི་སྐབས་སུ་གཅིག་གིས་ཀེག་རེད་དེ་འདྲས་ཅིག་ཟ་ཡ་ཆེད་དུ་ལ་ཁ་རས་ཅིག་མར་ཕུད་བྱས། འདི་བྱེད་དུས་ཙམ་པ་ཡང་རྦད་ཤུགས་ཆེན་པོ་ཞིག་ཁྱབ་པ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ན་ཚ་ཁྱབ་ཡ་འདི་དཔེ་ཧང་འདྲ་ཅིག་དཔེ་འདྲ་ཅིག་བློ་རྒྱབ་ཡ་དང་དེ་འདྲས་གས་གས་བྱེད་དགོས་མི་འདུག་དཔེ་ལས་སླ་པོ་རེད་ཤག་བྱས་ཙང་དེ་འདྲའི་ཐོག་ནས་ཁ་རས་གོན་ཡ་རེད། དེ་ཚོ་དཔེ་གཟབ་གཟབ་ཡག་པོ་བྱེད་དགོས་འདུག་ལག་པ་བཀྲུ་ཡ་ཚོ་གས་གཟབ་གཟབ་ཡག་པོ་བྱེད་དགོས་འདུག་ད་སྔོན་འགོག་གི་ཁབ་རྩིས་གཞི་འདི་ང་ཚོ་ན་ཚ་འགོག་ཡག་གི་ཐབས་ལམ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་བོད་དང་རྒྱ་ནག་ནང་ལོགས་ལ་ད་དེ་ཁོ་གདམ་ཁ་ད་མ་སོང་ན་འདི་གཅིག་གཉིས་ཅིག་མ་གཏོགས་ཡོད་མ་རེད། ད་ཁོ་རྒྱ་ནག་གི་ཁབ་ག་རེ་བཟོས་པ་དེ་མ་གཏོགས་ཡོད་མ་རེད་བ། བྱས་ཙང་ད་འདི་མེད་དུས་ཙམ་པ་ད་ད་ག་རང་ཅིག་ཕ་གི་ལ་ཡ་བོད་ནང་ལ་ཚན་རིག་པ་ངས་སྔས་མ་ཡང་ཞུ་གི་ཡོད། ཡོད་ན་ཁོང་ཚོ་ཏོག་ཙམ་ཞིབ་འཇུག་བྱས་བྱས་འདིའི་ཁབ་ཚོ་བརྒྱབ་ན་ནུས་པ་ག་ཚོད་ཐོན་གྱི་འདུག་བས། མ་རྒྱག་མཁན་ཚོ་ལ་ནུས་པ་ག་ཚོད་ཐོན་གྱི་འདུག་བས། འདི་ཚོའི་བོད་ནང་ལ་ཡོད་པའི་ཚན་རིག་པ་སྨན་པ་རེད། དེ་འདྲ་ཁ་ཤས་ཅིག་འདུག་ཁོང་ཚོས་དོ་སྣང་བྱས་བྱས་ཞིབ་འཇུག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གལ་སྲིད་འདིའི་རྐྱེན་པས་ཡང་མི་མང་པོ་ཅིག་ལ་ཡ་ཟུར་ཕོག་ཤུགས་ཆེན་པོ་འཕྲད། ཨ་ནི་འདས་གྲོངས་ཤུགས་ཆེན་པོ་འགྲོ་ཡ་དང་དེ་འདྲས་ཀྱི་གནས་སྟངས་ཆགས་པ་ཡིན་ན། དེ་ཚོ་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་བརྒྱུད་ནས་ཡང་བསླང་ཡ་ཡོད་རེད་བ། རྒྱལ་སྤྱིའི་གི་གནས་ཚུལ་ཆགས་ཡ་ཡོད་རེད་བ། རྒྱལ་སྤྱིའི་གནས་ཚུལ་ཆགས་ན་ཡང་རང་བཞིན་མེད་པའི་གནོན་ཤུགས་ཅིག་སླེབས་ཀྱི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་དེ་ཚོ་ལྟ་ཡ་གལ་ཆེན་པོ་རེད། གལ་སྲིད་ཡང་འདི་གི་ཕན་གྱི་ཡོད་པ་ཡིན་ན་ཁོ་རྒྱབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟོས་སི་50%་60%་ག་ཚོད་བཀག་གི་ཡོད་པ་ཡིན་ན་ཁོ་བཀག་པ་རེད་བ་ད། བྱས་ཙང་དེ་དེ་འདྲའི་འདྲ་བོ་ཅིག་གནས་སྟངས་ཅིག་རེད་ཤག་ད་ལྟ་དེ། ད་དེ་ནས་ཅིག་བོད་ཕྱི་ལོགས་ལ་མཚོན་པ་ཡིན་ན་ཅིག་ད་མང་ཆེ་ཅིག་རྒྱ་གར་བལ་ཡུལ་དུ་བ་ཡོད་རེད། ལྷག་པར་དུ་མང་ཤོས་དེ་རྒྱ་གར་ད་ཡོད་རེད། ད་རྒྱ་གར་ནས་ཡོད་པའི་བོད་པ་དེ་ཚོ་ཅིག་དབྱིན་ཇི་གི་སྨན་དེ་རྒྱ་གར་གི་ས་ཐོག་ནས་བཟོ་བ་གཅིག་དང་། དེ་ནས་རྒྱ་གར་རང་གིས་བཟོ་བའི་ནས་ཅིག་ཁབ་ཅིག་ཡོད་རེད། དེ་ཚོ་ཅིག་ཨེམ་ཆི་ལགས་ད་རྣམ་པ་ཚོ་ཞིབ་འཇུག་བྱེད་ཡོང་དུས་རྒྱ་གར་རང་གིས་བཟོ་བའི་ཁབ་དང་ཕྱི་རྒྱལ་གྱི་ཁབ་དེ་རྒྱ་གར་གི་ས་ཐོག་ནས་བཟོ་བ་དེ་ཚོ་ཅིག་ཕན་ནུས་ཅིག་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ཡག་ཐག་ཆོད་འདུག་ད་ལྟ་རྒྱ་གར་ནས་བཟོས་པའི་ཀོ་བི་ཤིལ་ཌི། ད་ལྟ་དབྱིན་ཇི་གི་ད་ལྟ་ཨོག་སི་ཕོར་ཌི་ཨེགས་ཊ꯭ރ་ཛེ་ནི་ཀ་ད་ག་རང་གི་ངོ་བོ་དེ་རྒྱ་གར་ནས་ཀོ་བི་ཤིལ་ཌི་བྱས་བྱས་བཟོས་ཡོད་རེད། བྱས་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་རག་བསྡད་ཡོད་རེད། ཁབ་ཀོ་བི་ཤིལ་ཌི་ཟེར་ཡ་དེ། བྱས་ཙང་འདི་ང་ཚོ་ཁ་སང་རླབས་གཉིས་པ་དེ་རྒྱ་གར་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ད་ལྟ་ང་ཚོ་དེ་ཞིབ་འཇུག་བྱེད་བཞིན་པ་རེད། ང་ཚོ་འདི་ཇོན་སི་ཧོབ་ཀིན་སི་བདེ་ལེགས་སྨན་ཁང་གཉིས་མཉམ་དུ་ཟུང་འབྲེལ་བྱས་བྱས་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཁོའི་གི་ནུས་པ་ཐོན་ཚད་དེ་90%་ལྷག་འདུག་ད་འདོད་ང་ཚོ་འདི་ད་ལྟ་ང་ཚོ་དུས་དེབ་ནང་ལོགས་ལ་ཡ་ཕར་བཏང་ཚར་བ་རེད། ད་འདི་གང་མགྱོགས་མགྱོགས་ཅིག་ཕར་འགྲེམས་སྤེལ་བྱེད་ཡས་ཀྱི་རེ་བ་བརྒྱབ་བསྡད་ཀྱི་ཡོད། ད་ལྟ་འདིའི་གི་གྲུབ་འབྲས་འབྱོར་བ་འདིའི་ནང་ལོགས་ལ་ང་ཚོ་མི་སྟོང་ཕྲག་ལྷག་ཅིག་ཞིབ་འཇུག་བྱས། དམིགས་བསལ་གྱི་ད་ལྟ་ཚོགས་པ་ནང་ལ་བསྡད་མཁན་དགོན་པ་ཁག་རེད། རྒན་གསོ་ཁང་རེད། ག་རེ་བྱས་ན་དེ་ལ་ཡ་ན་ཚ་འགོས་ཡས་ཀྱི་ཉེན་ཁ་ཤུགས་ཆེ་འདུག་དེ་ང་ཚོས་ག་རེ་ལྟ་ཡིན་ལབ་དུས་ན་ཚ་ཁབ་བརྒྱབ་ཚར་མཁན་ལ་ཡ་ན་ཚ་ག་གམ་ཞིག་ན་གི་འདུག་ཁབ་མ་བརྒྱབ་མཁན་ལ་ཡ་ན་ཚ་ག་གམ་ཞིག་ན་གི་འདུག་ཨ་ནི་ཁབ་གཅིག་རྒྱག་མཁན་ལ་ཡ་ན་ཚ་ན་ཡ་ཉེན་ཁ་ག་ཚོད་འདུག་ཁབ་གཉིས་རག་མཁན་ལ་ཡ་ན་ཚ་ན་ཡ་ཉེན་ཁ་ག་ཚོད་འདུག་བས། ཨ་ནི་ཁབ་བརྒྱབ་བྱས་དུས་ཡུན་ག་ཚོད་བར་དུ་ལ་ཡ་ན་ཚ་ན་ཡ་འདུག་འདི་ཚང་མ་ཞིབ་འཇུག་དཔྱིས་ཕྱིན་པ་ཅིག་ཡག་པོ་ཅིག་བྱས་ཡོད། བྱས་ཙང་འདིའི་ཞིབ་འཇུག་ཚོ་འབྲས་བུ་གྲུབ་འབྲས་ཚོ་ང་ཚོ་ད་ལྟ་དུས་དེབ་ལ་ཕར་བཏང་ཚར་བ་ཡིན། ད་ལྟ་དེ་བྱས་ཙང་འདིའི་གི་གང་མགྱོགས་མགྱོགས་ཅིག་མར་འགྲེམས་སྤེལ་བྱེད་ཡས་ཀྱི་རེ་བ་བརྒྱབ་བསྡད་ཡོད། འདི་མར་ཐོན་དུས་ང་ཚོས་ཕར་སྙན་སེང་ཞུས་ཆོག་པ་ཅིག་ཡིན་པ་ཡིན་ནའི་དོན་རྡོག་རྡོག་དེ་འདིའི་གི་འབྲས་བུ་གྲུབ་འབྲས་སོགས་ལ་སྙིང་བསྡུས་དེ་ག་རེ་ལབ་དུས་ཁབ་ཀྱི་ནུས་པ་དེ་90%་ལྷག་འདུག་བྱས་ཙང་རྒྱ་གར་ལ་ཡོད་པ་དེ་ཚང་མས་ཅིག་ང་ཚོར་ཁབ་ཡང་ཅིག་ཞན་པ་སོགས་རོ་ཞིག་དང་ཅིག་ཏོག་ཙམ་ཅིག་སྐྱོ་བ་སོགས་རོ་དེ་འདྲ་རག་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་རྒྱ་གར་ནང་བཞིན་ད་ལྟ་དེ་ཀོ་ཝེག་སིན་འདི་ད་ལྟ་བར་དུ་ཞིབ་འཇུག་བྱེད་རྒྱུ་ནང་ལོགས་ལ་འདི་ད་ལྟ་ད་སློབ་ཕྲུག་རེད། ད་ལྟ་འདི་ལོ་ཆུང་བ་ཚོ་ལ་ཡ་འདི་རྒྱ་གར་གཞུང་གིས་ཆོག་མཆན་སྤྲད་འདུག་བ། ལོ་15འི་སྒང་ལ་ཡ་འདི་གྲུབ་འབྲས་ཚོ་ཡག་ཐག་ཆོད་རེད་ཤག་བྱས་ཙང་འདི་ཏན་ཏན་འགོག་ཡ་ནུས་པ་དང་དེ་ཚོ་ཤུགས་ཆེན་པོ་ཡོང་གི་རེད། བྱས་ཙང་དེ་ཚོ་ཚང་མ་ད་ལྟ་རྒྱ་གར་ནང་ལོགས་ལ་ད་ངས་ཁབ་ཀྱི་ནུས་པ་དེ་ཚོ་ཡག་ཐག་ཆོད་འདུག་བསམ་གྱི་འདུག་ད་དེ་འདྲས་ཅིག་ད་འཕྲོད་བསྟེན་ལྷན་ཁང་གི་རྟག་པར་ར་ཞིག་ཅིག་གཟའ་འཁོར་རེ་རེ་བོད་པ་བཙན་བྱོལ་བའི་སྤྱི་ཚོགས་ད་རྒྱ་བལ་འབྲུག་གསུམ་གྱི་ ནད་དུག་འགོས་པ་དང་དེ་ནས་ད་ཅིག་ད་གྲོངས་པ་ར་དེ་འདྲ་གི་ཅིག་གྲངས་ཐོ་ཅིག་ཡོད། ད་འཕྲོད་བསྟེན་ལས་ཁུངས་ཐོ་འགོད་བྱས་ཡོད་པ་ཡིན་ན་དེ་གཞི་རྩ་བཟུང་བྱེད་ཀྱི་རེད། ད་ལྟ་བར་དུ་ཅིག་ད་བོད་པ་བཙན་བྱོལ་སྤྱི་ཚོགས་ནང་རྒྱ་བལ་འབྲུག་གསུམ་ནས་ཅིག་བོད་པ་162མ་གཏོགས་ཏོག་དབྱིབས་ནད་དུག་ཕོག་ནས་གྲོངས་མི་འདུག་ཅིག་ད་བོད་པ་བཙན་བྱོལ་གྱི་རྒྱ་བལ་འབྲུག་གསུམ་གྱི་མི་འབོར་ད་ཁྲི་བདུན་བརྒྱད་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གི། དེ་ཚོ་གི་བསྡུར་ར་ཡིན་ན་ཨེམ་ཆི་ལགས་འདི་མི་གྲོངས་པའི་བརྒྱ་ཆ་འདི་ཉུང་ཉུང་རེད། མང་པོ་རེད། གལ་སྲིད་ཉུང་ཉུང་ཡིན་པ་ཡིན་ན་ཅིག་བོད་པ་བཙན་བྱོལ་བ་ཚོས་ད་ག་རེ་བྱས་ནས་དེ་འདྲ་ཉུང་གི་ཡོད་རེད། ཨ་ནི་མང་པོ་ཡིན་པ་ཡིན་ན་ཅིག་ག་རེ་གཟབ་གཟབ་ཅིག་དགོས་ཀྱི་རེད། ད་162ལབ་དུས་ངས་འཛམ་བུ་གླིང་གི་ཚད་གཞི་དང་བསྡུར་བ་ཡིན་ན་ཉུང་ཉུང་རེད་བསམ་གྱི་ཡོད། ཡིན་པ་ཡིན་ནའི་ད་དེའི་ནང་ལོགས་ལ་ང་རང་ཚོ་བོད་རིགས་ཆ་ཚང་གི་གྲངས་ཐོ་དེ་སླེབས་ཐུབ་ཡོད་མེད་དེ་ཡང་ཏག་ཏག་ཅིག་བཤད་ཐུབ་མ་རེད། ཡང་ཁ་ཐོར་དང་དེ་འདྲའི་མང་པོ་ཅིག་ཡོད་རེད། ཡང་མང་པོ་ཅིག་རྒྱ་གར་དང་དེ་འདྲའི་དམིགས་བསལ་གྱི་ད་ལྟའི་ཏོག་དབྱིབས་དང་དེ་འདྲའི་སྐབས་སུ་དང་པོ་དུ་བ་ལ་ཡ་དེ་འདྲའི་ཅིག་ཁ་སོ་རུ་ད་གསང་བ་དང་དེ་འདྲའི་མང་པོ་བྱུང་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཡང་དེ་གི་འཇུས་མ་ཐུབ་པ་དང་བལ་ཡུལ་དང་དུ་བ་ལ་ཡ་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་གཞན་དག་ཅིག་དེ་འཕྲོད་བསྟེན་ལས་ཁུངས་ཀྱིས་ཁུར་ཤུགས་ཆེན་པོ་བླངས་ཡོད་རེད། བྱས་ཙང་དེ་ཁུར་ཤུགས་ཆེན་པོ་བླངས་པའི་རྐྱེན་པས་ཅིག་གཞིས་ཆགས་ཁག་ཚོ་ཡིན་ན་རེད། ཕ་གི་ལ་ཡ་ཁ་རས་བཀྲམ་ཡ་དང་ཅིག་ཟུར་བཀག་བྱེད་ཡ་དང་དེ་འདྲ་གང་ང་ཚོའི་སྤྱི་ཚོགས་དེ་ཆུང་ཆུང་ཡིན་དུས་ཡང་ཁོ་གཞིས་ཆགས་སོ་རོ་ཡ་ཡིན་པ་ཡིན་ན་སྔོན་མ་པར་དོ་ཅིག་དཀའ་ངལ་ད་འཕྲད་ཡོད་རེད། རླབས་གཉིས་པ་སྐབས་སུ་ཡིན་པ་ཡིན་ནའི་མང་པོ་ཅིག་གིས་རྦད་མི་གཅིག་ཡང་མ་བཏང་ཡ་དང་ཡང་ཁ་རས་གོན་ཡ་ཚོ་ལུང་པ་རང་རྒྱ་གར་རང་གི་མི་རིགས་དང་བརྩིས་པ་ཡིན་ན་ངས་དུ་དོ་སྣང་བྱེད་དུས་ད་དེ་དམིགས་བསལ་གྱི་ཚན་རིག་གི་ཞིབ་འཇུག་དང་དེ་འདྲ་ད་གལ་མ་རེད་དེ། བོད་པ་ཚོས་ཏོག་ཙམ་དོ་སྣང་མང་བ་བྱེད་མཁན་བཟོ་འདྲ་ཅིག་མཐོང་སོང་། ག་པར་འགྲོ་བ་ཡིན་ནའི་རྒྱ་གར་ལ་ཡ་ཁ་རས་གོན་ཡ་དེ་ཏོག་ཙམ་བོད་པའི་ཁ་རས་ཚོ་དོ་སྣང་མང་བ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་དང་དེ་འདྲའི་འདྲ་བོ་ཅིག་མཐོང་སོང་། དེ་ཚོའི་གི་རྐྱེན་པས་ཅིག་ཕན་ཡོན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་གཞན་དག་ཅིག་དེ་ང་ཚོས་ཧ་མ་གོ་ཡ་དེ་ངས་ད་གིན་ཞུས་པ་རང་རེད། ད་བོད་པའི་མི་རིགས་འདི་ཡང་མི་རིགས་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། འདིའི་ན་ཚ་འདི་གི་མི་རིགས་ལོགས་ཀ་ལོགས་ཀ་ལ་ཅིག་ཚབས་ཆེ་ཆུང་དེ་ལོགས་ཀ་ལོགས་ཀ་ཡོང་གི་འདུག་ཅིག་འདས་གྲོངས་འགྱུར་བའི་གི་ཉེན་ཁ་དེ་ལོགས་ཀ་ལོགས་ཀ་ཡོང་གི་འདུག་བྱས་ཙང་འདི་ད་མི་རིགས་ཚང་མ་ལ་ཞིབ་འཇུག་བྱས་ད་དམིགས་བསལ་གྱི་སོ་སོའི་གི་རང་ནུས་ཀྱི་རང་སྟོབས་ཀྱི་དེ་འདྲའི་ཅིག་ཏོག་ཙམ་ཅིག་ན་ཚ་འདི་ཉུང་བ་ཡོང་ཡ་ད་དེ་འདྲའི་གི་ཡོང་འདུག་མི་འདུག་ཚབས་ཆེ་ཆུང་དེ་ཡང་བོད་པའི་མི་རིགས་ནང་ལོགས་ལ་ཡ་ཏོག་ཙམ་ཚབས་ཆུང་བ་ཡོང་སྲིད་ས་རེད་སྲིད་ས་མ་རེད། བོད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་མང་པོ་ཅིག་བོད་ནས་ཆད་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདུག་སེ་ཆགས་བསྡད་ཡོད་དུས་བོད་ནང་ལོགས་ལ་ཡ་སྔོན་མ་ང་ཚོའི་ཞིབ་འཇུག་མང་པོ་ཅིག་བྱུང་ཡོད་རེད། གཅིག་དེ་ག་རེ་རེད་ལབ་དུས་ས་མཐོ་བོ་ལ་ཡ་བསྡད་དུས་ཙམ་པ་བོད་ལ་ཡ་ད་ལྟ་སྔོན་མ་ཌེ་ནི་སོ་ཝན་གྱི་ཇིན་སི་ལབ་ཡ་ད་དེ་འདྲས་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་ཚོའི་གི་ཨོག་སི་ཇན་གྱི་ལེ་ཝལ་དེ་ཚོ་བོད་ནང་ལོགས་ལ་ཡ་ཉུང་ཉུང་ཡིན་པ་ཡིན་ནའི་ད་དུང་ཅིག་བསྡད་ཐུབ་ཡ་ད་དེ་འདྲས་ཀྱི་གནས་སྟངས་ཡིན་དུས་ཡང་དེ་འདྲའི་སྒང་ལ་ཡ་ཞིབ་འཇུག་ད་ལྟ་དམིགས་བསལ་གྱི་བྱེད་ཐུབ་ཡོད་མ་རེད། བྱས་ཙང་དེ་ཚོ་ཡང་དེ་འདྲས་ཅིག་ཡོང་མ་སྲིད་པ་མ་རེད། དེ་འདྲས་ད་ཕེག་ཊར་མང་པོ་ཞིག་ལ་ཡ་རག་ལས་ཀྱི་རེད་བསམ་གྱི་འདུག་རེད། ད་ཅིག་བཙན་བྱོལ་སྤྱི་ཚོགས་པ་ཅིག་སྤྱི་ཚོགས་གཞན་པ་དང་མ་འདྲ་བའི་དཀའ་ངལ་ཅིག་ཡོད་པ་དེ། ད་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་རུ་མཚོན་པ་ཡིན་ན་ཁ་སང་དེ་རིང་རྦད་དེ་ད་ཅིག་ན་ཚ་མེད་པ་ནང་བཞིན་གྱི་རྦད་དེ་ད་མི་འཚང་ཁ་ར་ད་རྦད་དེ་ཅིག་འཛོམས་འཛོམས་ཅིག་ཡ་ར་དེ་དཔེ་མི་སྲིད་པའི་ནི་ད་ཤུགས་ཆེན་པོ་རེད་ཟེར་གྱི་འདུག་ད་དེ་བྱེད་དུས་ཅིག་རྡ་རམ་ས་ལ་ད་བཙན་བྱོལ་བོད་གཞུང་གི་བསྟི་གནས་རེད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེ་འདྲ་བྱེད་དུས་མི་མང་པོ་རེད། བོད་པ་གང་ལ་གང་འཚམ་ཡོད་རེད། ད་ལྷག་པར་དུ་རྒྱ་གར་གྱི་མི་འབོར་འགྲུལ་པ་ར་དེ་འདྲ་མང་རུ་ཕྱིན་པ་ཡིན་ན་ཡང་ཅིག་རྡ་རམ་ས་ལ་ར་དུ་བ་ཅིག་ཁྱབ་ཡག་གི་ཤུགས་ཆེ་ཁྱབ་ཡག་གི་ཉེན་ཁ་ས་ཆ་གཞན་ལས་ཆེ་ཡོད་མ་རེད། དེ་བརྒྱ་ཆ་100ཡོད་རེད། ད་མི་ག་ཚོད་མང་འཛོམས་པ་ཡིན་ན་འདི་གམ་ཚོད་ན་ཚ་ཁྱབ་གདལ་བྱེད་ཉེན་ཁ་མང་ཡོད་རེད། འདིའི་སྒང་ལ་དམིགས་བསལ་འགྲིམ་འགྲུལ་པ་ཚོས་དོ་སྣང་ཚོ་ཉུང་ཉུང་རེད་ཤག་ཁ་རས་དང་དེ་ཚོ་ཡག་ཅིག་ཁྱོན་ནས་རང་གོན་གྱི་མི་འདུག་བྱས་ཙང་དེ་འདྲའི་ཡིན་དུས་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་ད་དམིགས་བསལ་དགོན་པ་ཁག་རེད། ཨ་ནི་དགོན་པ་རེད། སློབ་གྲྭ་རེད། དེ་ལ་ཡ་ང་རང་ཚོ་བོད་པ་ཚོ་བསྡད་ཀྱི་ཡོད་དུས་འདིའི་ནང་ལོགས་ལ་ཡ་ན་ཚ་ཁྱབ་ཡ་དེ་ཉེན་ཁ་དེ་དཔེ་ཤུགས་ཆེན་པོ་འདུག་བ། དམིགས་བསལ་གྱི་སློབ་གྲྭ་དུ་བ་ལ་ཡིན་པ་ཡིན་ན་ཁ་སང་ཡང་སློབ་གྲྭ་སྒོ་རྒྱག་དགོས་ཡ་དེ་འདྲའི་ཤུགས་ཆེན་པོ་བྱུང་ཡོད་རེད། དམིགས་བསལ་དཀའ་ངལ་ཆེན་པོ་དང་གལ་འཕྲད་མི་འདུག་ད་ཡང་སློབ་གྲྭ་ཆ་ཚང་དེ་ནས་སྒོ་རྒྱག་དགོས་ཡ་གནས་སྟངས་དེ་འདྲ་ཆགས་ཤག་དེ་འདྲ་མུ་མཐུད་ནས་ཡང་སེ་ཡང་སེ་ཡང་སེ་ཡོང་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཆགས་དུས་ཙམ་པ་བརྡབ་གསིག་དཔེ་ཤུགས་ཆེན་པོ་འགྲོ་གི་འདུག་བ། བྱས་ཙང་ད་འདིའི་ངོས་ནས་ད་གཟབ་གཟབ་བྱེད་ཅིག་རེད་ཤག་ད་གཟབ་གཟབ་བྱེད་དགོས་འདུག་ད་ཡིན་ནའི་ད་འགྲིམ་འགྲུལ་བཀག་ཡ་ད་དེ་ཚོ་ནི་ཁོ་མངའ་སྡེ་གཞུང་གི་ད་དབང་ཆ་རག་གནས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་བྱས་བྱས་ཁག་པོ་རེད། ད་ཡིན་ནའི་ང་རང་ཚོ་ངོས་ནས་གཟབ་གཟབ་ག་རང་བྱེད་ཐུབ་ཐུབ། ད་སྔོན་འགོག་སྤྱི་ཚོགས་ཀྱི་འཕྲོད་བསྟེན་ད་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་ཅིག་ད་མ་ཎི་ནང་བཞིན་ཞིག་ཅིག་ད་བགྲང་བྱས་ད་ལྟ་བར་དུ་སླེབས་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱིས་ལབ་བསྡད་ཀྱི་ཡོད་རེད། ཁ་རས་གོན་ཟེར་ཡ་བཟོ་འདྲ། ད་ཅིག་སོ་སོའི་འཕྲོད་བསྟེན་བདག་པོ་ཡག་པོ་རྒྱབ། སྔོན་འགོག་ཁབ་རྒྱབ་ཟེར་ཡ་བཟོ། ད་སྔོན་འགོག་ཁབ་ད་ངས་ཚང་མས་རྒྱབ་ཡོད་པའི་གི་རེ་བ་ཅིག་རྒྱབ་ཀྱི་ཡོད། ད་ཨ་རི་བཟོ་འདྲ་ཅིག་ཡིན་པ་ཡིན་ན་ད་ལྟ་དེ་ལ་ཡ་ཅིག་མི་བརྒྱ་ཆ་20་ཙམ་ཅིག་ད་ལྟ་སྔོན་འགོག་ཁབ་མ་རྒྱབ་ཅིག་བསྡད་ཡོད་རེད། ད་དེ་ཁབ་ཡོད་གི་ཡོད་གི་ལ་ཡ་ཁབ་རྒྱག་གི་ཡོད་མ་རེད། ད་དེ་གཅིག་མིའི་གི་བསམ་བློ་རེད། དེ་ཚོ་དཔེ་ཁག་པོ་རེད་ཤག་ད་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡ་དེ་འདྲའི་རང་ད་མེད་པའི་རེ་བ་ཅིག་རྒྱག་གི་ཡོད། སྔོན་འགོག་ཁབ་ཡོད་རེད། ཚང་མ་ལ་རག་གི་ཡོད་རེད། བྱས་ཙང་ཕལ་ཆེར་ཕལ་ཆེར་བརྒྱ་ཆ་ད་90་སྒང་ད་ངས་ཏན་ཏན་བརྒྱབ་ཡོད་ཀྱི་རེད་བསམ་གྱི་འདུག་བརྒྱབ་ཡོད་རེད་བསམ་གྱི་ཡོད། ད་དེ་ནས་སྔོན་འགོག་གི་ཁབ་ཟེར་ཡོང་དུས་ཨེམ་ཆི་ལགས། ད་ཨི་ཟི་རལ་ནས་ད་ལྟ་ད་ཁབ་གསུམ་པ་དེ་བརྒྱབ་པ་མ་ཚད་ཨ་ནི་ཅིག་ན་ཚ་ཡོད་མཁན་དེ་ནི་ལོ་རྒན་པ་དེ་ཚོ་ད་ཁབ་བཞི་པ་རྒྱག་དགོས་ཀྱི་རེད་དེ་འདྲ་ཟེར་གྱི་འདུག་ཉེ་ཆར་ངས་ངོ་ཤེས་པ་ཅིག་སྐད་ཆ་བཤད་ཀྱི་ཨ་ནི་ད་ཁབ་བཞི་པ་རྒྱག་དགོས་ཀྱི་ཟེར་གྱི་འདུག་ཨ་ཟེར་འདྲ། ཁོང་གིས་ག་རེ་གསུང་གི་འདུག་ཟེར་ན། ད་དཀོན་མཆོག་གསུམ་ཁབ་དང་ཁབ་བརྒྱབ་ཀྱི་ན་ཚ་གིས་གསོད་ཀྱི་ཡོད་དང་ཁབ་དང་ཁབ་བརྒྱབ་པས་གསོད་ཀྱི་ཡོད་ཧ་གོ་ས་མ་རེད། ད་འདི་ཚོ་རྦད་དེ་ཅིག་ག་རེ་ཡིན་ཧ་གོ་གི་མི་འདུག་དེ་ཟེར་གྱི་འདུག་དེ་དངོས་གནས་རྒྱུ་མཚན་ལྡན་པའི་དོགས་པ་ཅིག་རེད། ཨེམ་ཆི་ལགས། ད་གང་ལྟར་སྔ་ཕྱི་ཅིག་མ་གཏོགས་ད་ཁབ་གསུམ་པ་ཨ་རི་ར་ཡོ་རོབ་དུ་བ་རྒྱག་ཚར་རེད། དེ་འདྲ་ད་བོད་པ་མང་པོ་ཅིག་ད་བོད་ནང་ལོགས་ད་རྒྱ་གར་མིན་པའི་ནུབ་ཕྱོགས་ཡུལ་གྲུ་ཁག་ན་ཡོད་རེད། ད་ཁབ་བཞི་པ་དེ་རྒྱག་དགོས་ན་དངོས་གནས་ཅིག་ཁབ་མང་ཐག་ཆོད་འདི་འདྲ་ཅིག་བརྒྱབ་ན་དེ་དངོས་གནས་སྐྱོན་འདྲ་ཅིག་ཡོང་གི་མ་རེད་པས། ད་འདི་དྲི་བ་འདི་གལ་ཆེན་པོ་རེད་ཤག་འདི་མི་མང་པོའི་བསམ་བློ་ལ་ཡོད་རེད། ཁོ་རང་གིས་ད་ལྟ་དྲི་བ་བཀོད་པ་ནང་བཞིན་ཞིག་འདི་རྒྱུ་མཚན་མེད་པ་དེ་འདྲ་ཁྱོན་ནས་རང་མ་རེད། བྱས་ཙང་གལ་སྲིད་ཁབ་བཞི་པ་བརྒྱབ་མཁན་དེ་ཚོ་ད་ལྟ་དེ་ལ་ཡ་ཨ་རི་རེད་ཡུ་རོབ་རེད་དེ་ལ་མི་མང་པོ་ཞིག་གིས་བརྒྱབ་ཚར་ཤག་དམིགས་བསལ་དེ་འདྲའི་ཁོ་དམིགས་བསལ་གྱི་གཞུང་ནས་ཆོག་མཆན་དང་དེ་འདྲའི་ལམ་སྟོན་གང་ཡང་མེད་པ་ཡིན་ནའི་ད་དེ་ཚོ་ཚང་མ་ལ་ཡ་ལམ་སྟོན་དང་དེ་ཚོ་ཡག་པོ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་གཅིག་དེ་ད་ག་རེ་གལ་ཆེན་པོ་རེད་ལབ་དུས་ད་ད་ལྟའི་ཆ་ལ་ཡ་ཚན་རིག་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཚན་རིག་གི་ནང་ནས་ད་ལྟ་བར་དུ་ཁབ་ད་བརྒྱབ་བྱས་ད་ང་ཚོ་ལོ་ག་ཚོད་ཕྱིན་ཡོད་ན་ད་འདུག་སེ་འདུག་སེ་བྱས་བྱས་བལྟས་བསྡད་དུས་ཙམ་པ་དེ་གི་ཟུར་ཕོག་ཤུགས་ཆེ་ལོས་ཡོང་གི་འདུག་པས། འདི་ཚོ་ལྟ་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་ལམ་སང་ངས་ཨ་རི་གི་ད་ཚང་མས་ཁབ་བཞི་པ་དང་དེ་འདྲས་རྒྱག་དགོས་རེད་ཟེར་བྱས་ངས་ལབ་གི་རེད་བསམ་གི་མི་འདུག་ལམ་སྟོན་ལམ་སང་དེ་འདྲ་ད་སླེབས་ཀྱི་རེད་བསམ་གི་མི་འདུག་ད་ཏོག་ཙམ་ཅིག་རིང་ག་ག་འདྲས་ཆགས་ཀྱི་འདུག་པས་ངས་ཅིག་ལྟ་གི་རེད་བསམ་གི་འདུག་ད་འདིའི་གི་ལམ་སང་ད་ལྟ་ཁབ་བཞི་པ་རྒྱབ་དགོས་ཡ་གནས་སྟངས་དེ་འདྲ་རང་ད་ཆགས་མ་ཡོང་། ད་ཡིན་ནའི་ལབ་ཐུབ་ཡ་ཁག་པོ་རེད་ཤག་ད་ང་ཚོ་ཆམ་པའི་ཁབ་བཟོ་འདྲ་ཅིག་ཡིན་པ་ཡིན་ན་ལོ་ལྟར་རེ་བཞིན་རྒྱབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡོང་མ་སྲིད་པ་མ་རེད། བྱས་ཙང་ཁོ་ད་ལོ་ལྟར་རེ་བཞིན་ཁབ་གཅིག་གཅིག་རྒྱག་ཡ་བཟོ་འདྲ་དེ་འདྲས་ད་གིན་ང་ཚོ་བགྲོ་གླེང་བྱུང་བ་རེད། ད་འདི་ཏོག་དབྱིབས་ན་ཚ་འདི་ང་ཚོའི་མཉམ་དུ་ད་འདུག་སེ་བྱས་ཅིག་བསྡད་ཡ་འདྲ་བོ་ཅིག་ད་ཆགས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ལབ་དེ་ཏན་ཏན་ཆགས་སྲིད་ཀྱི་རེད། བྱས་ཙང་ད་འདི་ཁོ་རྦད་ཆམ་པ་བཟོ་འདྲ་བོ་ཅིག་འདུག་སེ་བྱས་མུ་མཐུད་ནས་བསྡད་པ་ཡིན་ན་ད་འདུག་སེ་ཨ་ནི་ག་ལེ་ག་ལེ་ཁོ་ནད་ཡམས་དམིགས་བསལ་ཅིག་ངོས་འཛིན་མ་བྱས་པ་བྱས་ཨ་ནི་འདུག་སེ་ཆམ་ནད་བཟོ་འདྲ་བོ་ཅིག་རྒྱུན་དུ་ཡོད་པའི་ན་ཚ་ཅིག་འཛམ་བུ་གླིང་གི་ན་ཚ་ཅིག་ཆགས་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་ཆགས་སྲིད་ཀྱི་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལོ་ལྟར་རེ་བཞིན་ད་འདི་ཆམ་པ་བཟོ་འདྲ་ཅིག་ཡིན་པ་ཡིན་ན་དགུན་ཁ་ལ་ཡང་མང་ང་ཡོང་གི་ཡོད་རེད། བྱས་ཙང་ད་ག་ལེ་ག་ལེ་ཏོག་དབྱིབས་འདི་ཡང་ད་ག་དུས་མང་ང་ཡོང་གི་འདུག་པས། ད་དེ་འདྲའི་དེ་འདྲའི་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ཨ་ནི་ག་ལེ་ག་ལེ་ལམ་སྟོན་འདི་ཡང་ཁབ་འདི་ག་དུས་བརྒྱབ་ན་ཡག་ས་རེད། ད་དེ་འདྲའི་ཏན་ཏན་ཅིག་ག་ལེ་སླེབས་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ཡ་ད་དེ་ཚོ་ཚང་མ་ཞུ་ཚོད་ཐིག་ཡ་ཁག་པོ་ཞེ་པོ་རེད། ཆ་ཚང་ང་ཚོ་ཚང་མས་ད་འཛམ་བུ་གླིང་ང་ཚོས་ད་གཅིག་འདི་ན་ཚ་འདི་གིས་ང་ཚོ་ཚང་མ་ལ་ཡ་ངེས་པ་འདྲ་བོ་ཞིག་ག་རེ་རྙེད་ཡོད་རེད་ལབ་ན་ངེས་པ་ཅིག་ཡོད་པ་ཡིན་ན་ད་འདི་ན་ཚ་འདི་ལ་ཡ་ང་ཚོས་ཀྱི་ཚོད་དཔག་ཐུབ་མེད་པ་འདི་ད་འདི་གསལ་པོ་རེད། ད་ཚན་རིག་པ་གིས་ཚོད་དཔག་ཐུབ་ཡོད་མ་རེད། ང་ཚོ་མི་མང་གིས་ཚོད་དཔག་ཐུབ་ཡོད་མ་རེད། ཚོད་དཔག་གི་ཡིན་ལབ་མཁན་མི་འདི་ཚོས་ཚོད་དཔག་ཐུབ་ཡོད་མ་རེད། ད་ཅིག་ཁོའི་གི་དཔེ་འདི་རེད་ཤག་ད་ཁོ་འགྱུར་བ་ཡང་སེ་ཡང་སེ་ཅིག་འགྱུར་བསྡད་ཀྱི་འདུག་གནས་སྟངས་འདི་ཆ་ཚང་ཅིག་འདི་ང་ཚོས་དེ་འདྲའི་རེད་ཅིག་ཡོང་གི་རེད་ཟེར་ཅིག་ལབ་ཡ་འདི་ཁག་པོ་ཞེ་པོ་རེད་ཤག་ད་དེ་ནས་ད་ལྟ་བར་དུ་ཅིག་ད་ལོ་གཉིས་ཀྱི་རིང་དེ་བགྲོ་གླེང་བྱེད་ཀྱི་འདུག་ད་རྩད་གཅོད་བྱེད་ཀྱི་འདུག་ཞིབ་འཇུག་བྱེད་ཀྱི་འདུག་ཁབ་དེ་བརྒྱབ་པ་ཡིན་ན་ད་ཕྲུ་གུ་འཁོར་ཡོད་མཁན་སྦྲུམ་མ་དེ་ཚོ་ཨ་ནི་ཅིག་ཁ་ཤས་ཀྱིས་གནོད་ཀྱི་རེད་ཟེར་གྱི་འདུག་ཁ་ཤས་ཀྱིས་གནོད་ཀྱི་མ་རེད། གནོད་ཀྱི་ཡོད་པའི་རྟགས་མཚན་འདྲ་དེ་འདྲ་མི་འདུག་ཟེར་གྱི་འདུག་ད་རྣམ་པ་ཚོ་ཇོན་སི་ཧོབ་ཀིན་སི་སློབ་གྲྭ་ཆེན་མོ་ད་ཆ་བཞག་པ་ཡིན་ན་ད་ཅིག་གནོད་ཀྱི་འདུག་ཕན་གྱི་འདུག་ད་དེ་ཞིབ་འཇུག་བྱེད་མཁན་ད་འཛམ་གླིང་གི་ནང་ན་ཡོད་ན་མེད་ན་དེ་རེད། ཅིག་ཕྲུ་གུ་འཁོར་ཡོད་མཁན་བུད་མེད་དེ་ཚོ་ཁབ་ཀྱི་ཕན་ནུས་དེ་ག་རེ་ག་རེ་ཐོན་ཡོད་རེད་ད། ད་ལྟ་བར་དུ་ཞིབ་འཇུག་བྱས་པ་ངས་ཧ་གོ་བ་འདི་ནང་ལོགས་ལ་ཁ་སང་འདི་དྲི་བ་འདི་སླེབས་སོང་། ངས་ད་ག་རང་ཞིབ་འཇུག་བྱས་པ་ཡིན། ད་ལྟ་ཕྲུ་གུ་འཁོར་མཁན་ཚོ་ལ་ཡ་ཁབ་འདི་བརྒྱབ་པ་ཡིན་ན་ཕན་ཡ་མ་གཏོགས་གནོད་ཡ་གི་གནད་དོན་དེ་འདྲ་གང་ཡང་མི་འདུག་བྱས་ཙང་འདི་གི་ཁོ་ད་ཅིག་རེ་ཟུང་རེ་ཟུང་ལབ་ཡ་དེ་ད་མི་སྟོབས་ན་དེ་ལ་ཡ་རྒྱབ་ཡོང་གི་ཡོད་དུས་མཚམས་མཚམས་ཁོ་རང་བཞིན་མེད་པ་ཡོང་གི་ཡོད་ན་ཡང་ཁབ་དེའི་རྐྱེན་པས་བྱུང་སོང་ལབ་ཡ་དེ་འདྲ་ཆགས་མ་སྲིད་པ་མ་རེད། བྱས་ཙང་ད་ཡིན་པ་ཡིན་ནའི་ཚན་རིག་གི་ཐོག་ནས་ཤུགས་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་ང་ཚོས་ལྟ་ཡོང་དུས་འདི་གི་བུད་མེད་ཕྲུ་གུ་འཁོར་མཁན་ཚོ་ལ་ཡ་ཁབ་བརྒྱབ་ན་གནོད་ཀྱི་ཡོད་པའི་དེ་འདྲའི་ཁྱོན་ནས་རང་མི་འདུག་བྱས་ཙང་འདི་ད་འདོད་ད་ལྟ་དེ་ང་ཚོ་ཁོ་གནོད་ཀྱི་མེད་པའི་དབང་དུ་བཏང་བྱས་ད་ལྟ་གཞུང་གི་གལ་སྲིད་གཞུང་གི་ལས་བྱེད་ཡིན་པ་ཡིན་ན། ཡང་སྨན་ཁང་དང་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཕྲུ་གུ་འཁོར་བ་ཡིན་ན་ཁབ་མ་རྒྱག་པ་ཡིན་ན་ཅིག་ལས་ཀ་བྱེད་ཡ་ཁག་པོ་ཆགས་ཡ་གནས་སྟངས་དེ་འདྲའི་ཆགས་སྲིད་ཀྱི་འདུག་བ། དེའི་ཐོག་ནས་འདི་ད་ངས་ཁབ་བརྒྱབ་ན་ཡག་གི་རེད་བསམ་གྱི་འདུག་སོ་སོ་ལ་ཡིན་ནའི་ཕན་པ་ཆེ་ཕྲུ་གུ་ལ་ཡིན་ནའི་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་དེའི་གི་ད་ལྟ་བར་དུ་དེ་འདྲའི་གནོད་ཡ་དང་དེ་འདྲའི་གི་ གྲུབ་འབྲས་དང་ཞིབ་འཇུག་རེད་དེ་འདྲ་ངས་མཐོང་མ་སོང་། ད་དེ་ནས་མང་པོ་ད་མ་རེད་ར། ཡང་མི་ཚང་མ་ཅིག་སེམས་ཁྲལ་ཡོད་པ་ཅིག་ག་རེ་འདུག་ཟེར་ན། འགོག་ཁབ་ཁབ་གསུམ་གསུམ་ཆ་དེ་བརྒྱབ་ཚར་བ་བྱས། དེའི་ནང་ནས་ཡང་བསྐྱར་ཡང་ན་ཚ་འདི་ཕོག་གི་ཡོད་པ་དང་གཅིག་དེ་ནས་ཁ་ཤས་ཅིག་ག་འགོག་ཁབ་གསུམ་ཆ་བརྒྱབ། དེ་ནས་ན་ཚ་འདི་སྔོན་ཆད་ན་ཚར་བ་ཡིན་ན་ཡང་ཡང་བསྐྱར་ན་གི་འདུག་དེ་ནས་གྲོངས་མཁན་ཁ་ཤས་ཡོང་གི་འདུག་དེ་ནས་ཚབས་ཆེན་པོ་བྱས་ནས་ནི་སྨན་ཁང་ནང་ཕྱིན་བྱས་ད་དབུགས་བཏང་ཡག་གི་འཕྲུལ་ཆས་ར་དེ་འདྲ་གི་བརྟེན་ནས་རྦད་དེ་སྐྱོབ་དགོས་ཡ་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཅིག་ཕྱོགས་ཡོངས་ནས་ཅིག་བསྡོམས་ན། བརྒྱ་ཆ་ར་མ་སོང་ན་རོབ་རྩིས་ར་ཅིག་བྱས་པ་ན་ཅིག་མང་ལོས་ག་ཚོད་ཙམ་ཡོང་གི་ཡོད་རེད། ད་སྔོན་མ་དང་པོ་ན་ཚ་ནད་འབུ་ཨ་མ་དེ་བྱུང་ཡོང་དུས་གལ་སྲིད་ད་སྨན་ཁང་ནང་ལོགས་ལྷག་པ་ཡིན་ན། ཉལ་དགོས་བྱུང་བ་ཡིན་ན་བརྒྱ་ཆ་20་འདྲ་བོ་ཅིག་ང་ཚོ་གྲོངས་ཡ་རྩིས་རྒྱག་གི་ཡོད་རེད། དང་པོ་དེ། དེ་ནས་ད་ཅིག་ཌེལ་ཊ་སྐབས་སུ་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད་བ། དེ་ག་ཅི་ན་ཁྱབ་དེ་གམ་གི་ཤུགས་ཆེ་རུ་དུས་གྲོངས་མཁན་དེ་གམ་གི་ཤུགས་ཆེ་རུ་ཕྱིན་པ་རེད། ད་ཨོ་མི་ཁྲོན་འདིའི་གྲོངས་ཡག་གི་ཉེན་ཁ་འདི་ཌེལ་ཊ་དང་ད་འདི་ད་ཅིག་ཁབ་རྒྱབ་མཁན་དང་ཁབ་མ་རྒྱབ་མཁན་ཚོ་ལ་ཡ་རྩིས་རྒྱབ་པ་ཡིན་ན་ཕལ་ཆེར་ངས་འདུག་བལྟས་བསྡད་དུས་བརྒྱ་ཆ་ལྡབ་12་ཤིག་ཨོ་མི་ཁྲོན་འདི་གི་གྲོངས་ཡག་གི་ཉེན་ཁ་འདི་ཉུང་ང་རེད་ཤག་ད་ལྟ་འདི་ཨོ་མི་འདི་མ་རེད། ད་ལྟ་ཁབ་རྒྱབ་མཁན་དང་མ་རྒྱབ་མཁན་བར་ལ་ཨོ་མི་ཁྲོན་མེད། ད་ཁབ་རྒྱབ་མཁན་ཚོ་རེད། ཁབ་མ་རྒྱབ་མཁན་ཚོ་རེད། དེ་ལ་ཡ་ལྡབ་12་ཀྱི་ཉུང་ང་རེད་ཤག་ད་ག་ནང་བཞིན་ད་ལྟ་ད་ཁོ་སྨན་ཁང་ནང་ལོགས་ལྷག་ཡག་འབྱོར་བ་དེ་ཡང་ལྡབ་ཁ་ཤས་ཅིག་གི་ཁོ་ཉུང་ང་འདུག་བྱས་ཙང་དེ་འདྲའི་རྩིས་དུས་ཙམ་པ་ཁོ་ཁབ་རྒྱབ་མཁན་ཚོ་ལ་ཡ་ད་འདི་གི་ནུས་པ་དེ་གསལ་པོ་ཐོན་གྱི་ཡོད་པ་དེ་གསལ་པོ་རེད་ཤག་འདི་ད་ཚན་རིག་གི་ཞིབ་འཇུག་རང་རེད། ད་ལྟ་བར་དུ་སྨན་ཁང་ནང་ལ་ཉལ་རྒྱུ་མི་ཕལ་ཆེ་བ་ཅིག་མང་པོ་ཅིག་ཁབ་མ་རྒྱབ་མཁན་ཚོ་རེད། སྨན་ཁང་ནང་ལ་ཉལ་མཁན་ཚོ་ནང་ལོགས་ནས་ད་ལྟ་ད་ཛ་དྲག་པོ་ཆགས་མཁན་ད་ང་ཚོ་intensive care unit་ICU་ལ་ཉལ་མཁན་ཕལ་ཆེ་བ་ཅིག་ཁབ་མ་རག་མཁན་ཚོ་རེད། བྱས་ཙང་འདིའི་གི་ཁབ་འདི་ནུས་པ་འདི་ཏན་ཏན་ཐོན་གྱི་ཡོད་པ་འདི་གསལ་པོ་རེད། ད་ཡིན་པ་ཡིན་ནའི་ཁབ་ཀྱི་བརྒྱ་ཆ་100་སྨན་ཁང་ལ་ཉལ་ཡ་རྦད་མེད་པ་བཟོ་ཐུབ་འདུག་པས། ན་ཚ་ན་ཡག་ལ་ཡ་རྦད་ཉེ་བ་བཟོ་ཐུབ་འདུག་པས་ལབ་དུས་འདི་ཏོག་ཙམ་ཁག་པོ་རེད་ཤག་ག་ཅི་ན་མི་མང་པོ་ཅིག་ལ་ཁབ་རྒྱག་མཁན་ཚོ་ཡིན་ནའི་ན་ཚ་ན་ཡོང་གི་འདུག་ཡིན་ནའི་ནད་རྟགས་དེ་རྦད་ཉུང་བ་འདུག་ད་གིན་ངས་ལབ་པ་ནང་བཞིན་རེད། བྱས་ཙང་འདི་གཟབ་གཟབ་བྱེད་དགོས་རེད་ཤག་ད་གཟབ་གཟབ་བྱེད་པ་ལས་ནི་སེམས་ལ་བཞག་དགོས་ཡ་ཅིག་རེད་ཤག་ཨ་ནི་འདི་གི་ད་ལྟ་ད་ང་ཚོས་ཞེད་སྣང་ཅིག་ག་རེ་བྱེད་བསྡད་ཀྱི་ཡོད་རེད་ལབ་དུས་ད་ལྟ་ད་ཨོ་མི་ཁྲོན་བཟོ་འདྲ་ཅིག་སླེབས་པ་ཡིན་ནའི། རྒྱ་གར་བཟོ་འདྲ་ཅིག་ཆགས་པ་ཡིན་ན་ཁ་སང་ཅིག་ད་མི་སྟོབས་ནག་འདི་ཡོད་རེད་བ། བྱས་ཙང་མི་སྟོབས་ནག་འདི་ཡོད་དུས་འདིའི་ནང་ལོགས་ནས་ཁོས་ཀྱི་སྨན་ཁང་ནང་ལ་ཉལ་ཡ་གི་བརྒྱ་ཆ་འདི་ཉུང་ཉུང་འདྲ་བོ་ཅིག་ཆགས་པ་ཡིན་ནའི། མི་སྟོབས་ནག་འདི་ལ་ཡ་ཁྱབ་པ་ཡིན་ན་འདི་ནས་ཡང་ཅིག་ཐོན་ཡོང་གི་རེད་བ། མི་གི་གྲངས་ཀ་ལ་ཡ་འགྱུར་དུས་དཔེ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་བ། ཧང་སང་ཡ་ཆུང་རེད། ཨ་ནི་དེ་འདྲའི་གི་ཆགས་དུས་ཙམ་པ་སྔོན་མ་ཌེལ་ཊ་ལས་ལྷག་ག་ཅིག་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་བྱས་མང་པོ་ཅིག་ཚན་རིག་པ་དེ་བཤད་བསྡད་ཡོད་རེད། ག་རེ་བྱས་ན་བརྒྱ་ཆ་1-2་ཅིག་ཡ་སྨན་ཁང་ལ་ཡ་ཉལ་ཡ་དེ་འཕར་བ་ཡིན་ནའི་ཁོ་སྨན་ཁང་གང་ཚད་ཀྱི་སིས་ཊམ་དེ་རྦད་སྦོ་ལུག་ཡ་རེད། ད་དཀའ་ངལ་འཕྲད་ཡ་རེད། དེ་འདྲའི་གི་ཆགས་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ག་རེ་བྱས་ན་མི་ནམ་རྒྱུན་ཡིན་ན་མི་ད་ཁོ་ང་ཚོས་ད་བརྒྱ་ཆ་ལ་ཡ་བསྒྱུར་ཡོང་དུས་ཙམ་པ་འདུག་ཆགས་བསྡད་ཡོད། བརྒྱ་ཆ་1-2་ཅིག་མར་ཉུང་བ་འདུག་ལབ་དུས་ཡང་མི་ལ་ཡ་ཕར་བསྒྱུར་ཡོང་དུས་རྒྱ་གར་བཟོ་འདྲ་ཅིག་མི་འབོར་ཧང་སང་ཡ་གི་ཆེན་པོ་ཡིན་དུས་ཙམ་པ། འདིའི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་ཆགས་སྲིད་ཀྱི་རེད་བསམ་གྱི་འདུག་རླབས་གསུམ་པ་ཅིག་སླེབས་དུས་ཙམ་པ་དེ་འདྲའི་ཏན་ཏན་དཀའ་ངལ་འཕྲད་མ་སྲིད་པ་མ་རེད། བྱས་ཙང་ད་ལྟ་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་ཤག་ད་དེ་རྒྱ་གར་ལ་དམིགས་བསལ། ད་དེ་ནས་ཨེམ་ཆི་ལགས་ད་ཅིག་ཁབ་ཐོན་ཚར་བ་མ་ཟད་ཅིག་ད་ཕའི་ཛར་སྨན་སྦྱོར་བཟོ་ཚོང་ཁང་ར་དེ་འདྲ་ཁ་ཤས་ཅིག་གིས་ཅིག་རིལ་བུ་ད་ཟ་ཡ་དེ་འདྲ་གི་སྨན་དེ་ཐོན་ཡོང་གི་འདུག་ཟེར་གི་འདུག་སྨན་དེ་ཚོ་རིགས་ཟ་ཡ་དེ་ད་ད་ལྟ་རིགས་ག་ཚོད་ཙམ་ཐོན་ཚར་ཡོད་རེད། དེ་ཚོ་ཅིག་ཁབ་ནང་བཞིན་གི་ནུས་པ་ཡོད་མེད་དེ་ལ་ཅིག་ད་ཚན་རིག་གི་བརྟག་དཔྱད་བྱས་ནས་ཅིག་ག་རེ་ག་རེ་རྙེད་ཡོད་རེད། ད་ད་ལྟ་ཟ་ཡ་དེ་ད་གནད་འགག་ཆེ་ཤོས་དེ་གཉིས་ཐོན་ཡོད་རེད། གཅིག་དེ་ད་ལྟ་འདི་རེད། པེག་སི་ལོ་ཝིཌ་རེད། ད་ལྟ་དེ་སྨན་གཉིས་དེ་ནང་ལ་ཡ་མཉམ་དུ་བསྡུས་བཞག་ཡོད་རེད། གཅིག་དེ་ད་ལྟ་མོལ་ནུ་ཕི་ར་ཝིར་ཟེར་ཡ་ཅིག་ཡོད་རེད། དེ་སྨན་ཡང་ལོགས་ཀ་གཅིག་རེད། བྱས་ཙང་ད་མོལ་ནུ་ཕི་ར་ཝིར་གྱི་ནུས་པ་དེ་ཁོ་ཏོག་དབྱིབས་ནད་པ་ཅིག་ལ་ཡ་སྤྲད་པ་ཡིན་ན། ཨ་ནི་བརྒྱ་ཆ་50་ཅིག་ཁོ་ད་ན་ཚ་སྡུག་པོ་འགྱུར་ཡ་དང་དེ་འདྲ་ལ་ཡ་བཀག་གི་འདུག་འདས་གྲོངས་དང་དེ་འདྲ་བྱེད་ཡ་ལ་ཡ་མར་བཀག་གི་འདུག་བྱས་བྱས་དེ་ཡོད་རེད། ད་འདི་བརྒྱ་ཆ་50་ཅིག་མར་བཀག་ཐུབ་ཀྱི་ཡོད་ན་དེ་ཤུགས་ཆེན་པོ་རེད་བ། མི་ན་ཚ་ན་མཁན་ཅིག་ནད་རྟགས་ཡོད་མཁན་ཚོ་ལ་ཡ། ནད་རྟགས་ཡོད་མཁན་ཚོ་ད་ནམ་རྒྱུན་སྨན་སྤྲད་ས་ཕལ་ཆེ་བ་ཅིག་ནད་རྟགས་ཡོད་མཁན་ལ་སྤྲད་ཀྱི་ཡོད་རེད། གཞན་དག་འདི་ད་ལྟ་པེག་སི་ལོ་ཝིཌ་འདི་བརྒྱ་ཆ་89་ཅིག་ན་ཚ་ སྡུག་པོ་འགྱུར་ཡ་རེད། འདས་གྲོངས་ཕྱིན་ཡ་རེད། དེ་འདྲས་ལ་ཡ་བཀག་འདུག་བྱས་བྱས་འདི་གཉིས་དེ་ད་ཞིབ་འཇུག་ཤུགས་ཆེན་པོ་རེད། ད་འདི་གཉིས་ཐོན་བསྡད་ཡོད་རེད། ད་དཀའ་ངལ་དེ་ད་འཛམ་བུ་གླིང་ཆ་ཚང་ལ་ཡ་ཕར་ཌི་སི་ཊི་བིའུ་ཊི་བྱས་རེད། འདི་ཚོ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་འདོད་འདི་སྒང་ལ་ད་ཞིབ་འཇུག་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་འདང་མ་འདང་དེ་འདྲས་ཀྱི་གནས་སྟངས་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་འདི་ཚང་མ་ན་ཚ་འདི་ན་མཁན་ཚོ་ལ་ཡ་རེད། སྨན་ཁང་ནང་ལ་མ་ཉལ་ཡ་གི་དང་ཨ་ནི་ན་ཚ་སྡུག་པོ་མ་འགྱུར་ཡ། འདས་གྲོངས་ཕྱིན་ཡ་ལ་ཡ་བཀག་ཡ། འདི་གི་ན་ཚ་མ་ན་ཡ་ལ་ཡ་བཀག་གི་ཡོད་རེད་པས་ལབ་ན་འདི་ཞིབ་འཇུག་ད་ལྟ་གང་ཡང་ཡོད་མ་རེད། འདི་ཁབ་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ན་ཚ་ཁོ་རང་མ་ན་ཡ་ལ་ཡ་བཀག་གི་ཡོད་རེད། བྱས་ཙང་འདི་གི་ན་ཚ་མ་ན་ཡ་ལ་ཡ་ད་ལྟ་ཞིབ་འཇུག་སྨན་ཁབ་ཟ་ཡ་དེ་འདྲ་རིལ་བུ་དེ་འདྲ་ཐོན་ཡོད་རེད་པས་ལབ་འདི་ད་ངས་ཧ་གོ་བ་ལ་ཡ་དེ་འདྲ་གལ་ཆེ་མི་འདུག་བསམ་སོང་། ད་དེ་ནི་མཐའ་མ་དེ་ཨེམ་ཆི་ལགས། ད་ངས་ཐེངས་སྔོན་མ་ཡང་ཁྱེད་རང་བཀའ་འདྲི་དེ་ཞུས་པ་ཡིན། ད་ཅིག་ང་ཚོ་ཅིག་ཁྱེད་རང་སྨན་པ་ཅིག་གི་ངོས་ནས་དེ་ན་ད་ང་ཚོ་སྔ་མ་ནང་བཞིན་ཅིག་ད་རྒྱུན་ལྡན་གྱི་འཚོ་བ་ཅིག་ག་ག་འདྲ་ཅིག་ག་འགྱུར་ས་རེད། ད་དེ་སྤྱིར་བཏང་ད་ངས་ག་རེ་བསམ་གྱི་འདུག་ལབ་དུས། ད་ང་ཚོ་ལོ་2་ཕྱིན་པ་རེད། ནད་ཡམས་འདི་མཉམ་དུ་བསྡད་བྱས། ནི་མི་མང་པོ་ཅིག་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་སོ་སོའི་བསམ་བློ་བཏང་སྟངས་འདི་སོ་སོའི་ནམ་རྒྱུན་དུ་ད་ཅིག་སྤྱོད་ལམ་འཁྱེར་སྟངས་རེད། སོ་སོའི་ངོས་ནས་འཛམ་བུ་གླིང་ལ་ཡ་ལྟ་ཕྱོགས་ག་འདྲས་ཅིག་འཁྱེར་དགོས་རེད། སོ་སོའི་ཚོར་བ་ག་འདྲས་འདྲ་བོ་ཅིག་སྐྱེ་དགོས་ཡོད་རེད། སོ་སོའི་སེམས་ཤུགས་ག་འདྲས་འདྲ་བོ་ཅིག་འཁྱེར་དགོས་ཡོད་རེད། ཨ་ནི་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་མི་སོ་སོ་ལ་ཡ་ཅིག་ནང་ལོགས་ལ་བསམ་ཞིབ་འཇུག་བྱེད་ཀྱི་གོ་སྐབས་འདྲ་བོ་ཅིག་ཆགས་མེད་འགྲོ་བསམ་གྱི་འདུག་མི་མང་པོ་ཅིག་སེམས་དང་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་བྱས་ཁ་ཤས་དཔེ་ན་ཚ་ལས་ལྷག་ག་སེམས་སྡུག་དང་དེ་འདྲས་ཀྱི་རྐྱེན་པས་ན་མཁན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཏིས་ཅིག་ད་ག་སོ་བར་ད་ང་ཚོའི་ནང་ཆོས་ཀྱི་ཐོག་ནས་བསམ་བློ་ཞིབ་འཇུག་བྱེད་ཡ་རེད། སྒོམ་རང་ཡིན་ན་མིན་ན་མི་མང་པོ་ཅིག་བྱེད་ཐུབ་ཡོད་མེད་ངས་མི་ཤེས། དེ་ལས་ཡིན་ནའི་སོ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 ་བསམ་བློ་བཏང་བྱས་ཅིག་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་གཞན་དག་ཅིག་དེ་འཕྲུལ་ཆས་ཐོག་ནས་ང་ཚོ་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་ང་ཚོའི་ལས་ཀ་བྱེད་སྟངས་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་ཚང་མ་ནང་ལ་བསྡད་བྱས་ལས་ཀ་བྱེད་ཀྱི་ཡོད་རེད། དེང་སང་མང་པོ་ཅིག་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ད་ལས་ཀའི་གི་ནུས་པ་འདི་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་པས། འདི་སོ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 འི་ངོས་ནས་ཞིབ་འཇུག་བཟོ་རོགས་ཅིག་ཡག་པོ་བྱས་བྱས། དེ་ལ་ཡ་ཡང་ཡར་རྒྱས་ག་འདྲས་བཏང་དགོས་ཀྱི་འདུག་པས། འཛམ་བུ་གླིང་ཆ་ཚང་ཅིག་ཏུ་འགྱུར་འགྲོ་གི་འདུག་པ། ཨ་ནི་འཕྲུལ་ཆས་མང་པོ་ཅིག་སླེབས་ཡོང་གི་ཡོད་རེད། ཨ་ནི་འདི་ཚང་མའི་དཀྱིལ་ལ་ཡ་ང་རང་ཚོ་ག་འདྲས་ཚུད་ཀྱི་འདུག་པས། ང་ཚོ་ག་པར་ལ་བསྡད་བསྡད་ཤག་ཨ་ནི་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་པས། ཨ་ནི་ད་སེམས་ཤུགས་གསར་པ་བཟོ་འདྲ་ཅིག་སྐྱེས་བྱས་འདི་གི་ནད་ཡམས་འདི་གིས་ང་ཚོ་ལ་ཡ་སློབ་སྦྱོང་ག་རེ་སྤྲད་སོང་བས། འདི་ནད་ཡམས་འདི་གི་རྐྱེན་པས་ང་ཚོས་འཛམ་བུ་གླིང་ལ་ཡ་ཞལ་འདེབས་ག་རེ་བརྒྱབ་ཐུབ་ཀྱི་འདུག་པས། འདི་ནད་ཡམས་འདི་གི་རྐྱེན་པས་ང་ཚོའི་སློབ་གྲྭའི་གི་འགྲོ་སྟངས་སློབ་སྦྱོང་བསླབ་སྟངས་དེ་ཚོ་ལ་ཡ་ག་འདྲས་ཡར་རྒྱས་བཏང་ཐུབ་ས་རེད་ཐུབ་ས་མ་རེད། འདིའི་ནད་ཡམས་འདི་གི་རྐྱེན་པས་ང་ཚོའི་སྨན་ཁང་གི་འགྲོ་སྟངས་འགྲོ་ལུགས་འདི་ག་འདྲས་ཡར་རྒྱས་བཏང་དགོས་འདུག་བཏང་དགོས་མི་འདུག་ཨ་ནི་ཞིབ་འཇུག་བྱེད་མཁན་ཚོ་ཡིན་པ་ཡིན་ན་འདིའི་ནད་ཡམས་འདི་གི་རྐྱེན་པས་ང་ཚོའི་རེག་དུག་གི་ནད་གཞི་རེད། དེ་ལ་ཡ་སྔོན་འགོག་ཁབ་བཟོ་ཡ་འདུག་བཟོ་ཡ་མི་འདུག་ཊི་བི་གི་ན་ཚ་རེད། དེ་ལ་ཡ་སྔོན་འགོག་ཁབ་བཟོ་ཡ་འདུག་བཟོ་ཡ་མི་འདུག་ཡང་མིན་ན་འདིའི་གི་ན་ཚ་རེད། འདི་ཚོ་ལ་ཡ་ཡང་ན་ཚ་བརྟག་དཔྱད་བྱེད་སྟངས་ཀྱི་བྱེད་ལུགས་འདི་ཚོ་ཅིག་ལོགས་ཀ་བཟོས། དེ་འདྲའི་ངོས་ནས་སོ་སོ་སོ་མི་ཚང་མ་སོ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 ་སྡེ་ཚན་ལོགས་ཀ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 ་ནང་བསྡད་ཡོད་རེད་བ། ལས་ཀ་ལོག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 ས་ཀ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ལས་ཀ་དེ་ཚོ་ལོགས་ཀ་ལོགས་ཀ་ཅིག་བྱེད་བསྡད་ཀྱི་ཡོད་དུས་འདི་ལ་དཔག་པའི་དེ་ནས་ཡང་སོ་སོའི་ངོས་ནས་རྣམ་དཔྱོད་ག་རེ་སྟོན་ཐུབ་འདུག་སྟོན་ཐུབ་འདུག་དེ་འདྲའི་བྱས་ནས་ཕྱོགས་མང་པོ་ཅིག་ནས་ལེགས་ཆ་སྒང་ལ་ཡ་ཏོག་ཙམ་ཅིག་བསམ་བློ་མང་བ་བཏང་བྱས་ཅིག་འགྲོ་ཐུབ་པ་ཡིན་ན་གལ་ཆེན་པོ་འདུག་ད་གཞན་དག་ཅིག་དེ་ཏོག་ཙམ་ཅིག་ཕར་ཚུར་བསམ་ཤེས་བྱས་ཏེ་གལ་ཆེན་པོ་མཐོང་སོང་། ད་ངས་ནང་མི་ཚོ་ཕན་ཚུན་རེད། ཁ་ཅིག་ན་མཉམ་དུ་རྒྱུན་རིང་པོ་བྱས་སྡོད་དུས་བཟའ་ཚང་བར་དུ་ལ་ཡ་ཅིག་འཁྲུག་ཡ་རེད། དེ་འདྲས་མང་པོ་ཡོང་གི་འདུག་ཨ་ནི་ལས་ཀ་བྱེད་མཁན་བར་དུ་ལ་ཡ་ཕར་ཚུར་ཅིག་རླུང་ཚ་བོ་བཟོ་འདྲ་དང་དེ་འདྲས་མང་པོ་ཡོང་གི་འདུག་བྱས་ཙང་ཏོག་ཙམ་ཅིག་བསམ་ཤེས་བྱས། ཨ་ནི་ཐུབ་པ་ཡིན་ན་ཏོག་ཙམ་ཅིག་ཕན་ཚུན་བྱམས་སྙིང་རྗེ་དང་དེ་འདྲས་ཀྱི་ཐོག་ནས་མི་ཚེ་ཅིག་སྐྱེལ་ཐུབ་པ་ཡིན་ན་ཏོག་ཙམ་ཅིག་ངས་ཚང་མ་ལ་ཕན་གྱི་མེད་འགྲོ་བསམ་གྱི་འདུག་ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་Johns Hopkins སློབ་གྲྭ་ཆེན་མོའི་སློབ་དཔོན་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་རེད། ཨེམ་ཆི་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།